བདེན་པ་ལྟ་བུ། 361། ད་མི་དགེ་ལས་འདི་འདུག་བ། དོན་དམ་བདེན་པ་བཤད་པ་དེ་རེད་ས་བཅད་དེ། འོ་དུ་བཤད་ད་དེ་ནི་མ་ཡོང་དུས། དོན་དམ་པ་དང་བདེན་པའི་དོན་བཤད་པ་དང་། དོན་དམ་བདེན་པའི་མཚན་ཉིད་བཤད་པ་བྱས། དོན་དམ་བདེན་པའི་དབྱེ་བ་བཤད་པ། དང་པོ་ནི་ཚིག་གསལ་ལས་དོན་ཡང་། ད་ཐར་རང་གཉིས་ཀྱི་འདི་སྒྲ་བཤད་འདི་ལ་ཏོག་ཙམ་མི་འདྲ་ཡོང་གི་འདུག་འོ་འདི་ཅིག་མགོ་ཚོས་དགོས་འདུག་སྟེ། དོན་ཡང་དེ་ཡིན་ལ། ཚིག་གསལ་ལས་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཚིག་གསལ་ལས། དོན་ཡང་དེ་ཡིན་ལ་དམ་པ་ཡང་ཡིན་པས། དམ་པ་ཡང་ཡིན་པས་ན་དོན་དམ་པའོ། རེད་བ། ད་དེ་ང་ཚོ་དོན་ཡང་དེ་ཡིན་ལ། ད་མཚན་གཞི་ཞིག་ཁྱེར་ཤོག་ད་དོན་དམ་བདེན་པའི་མཚན་གཞི་ག་རེ་བཞག་དགོས་རེད། ད་སྟོང་པ་ཉིད་རེད་བ། སྟོང་པ་ཉིད་དེ་དོན་ཡང་ཡིན་ལ། དོན་ཡང་དེ་ཡིན་ལ་རེད་བ། དམ་པ་ཡང་ཡིན་པས་ན་དོན་དམ་པའོ་ཟེར་བ། ད་སྟོང་ཉིད་ཆོས་ཅན་དོན་ཡིན་ཏེ། ཤེས་པར་བྱ་བ་ཡིན་པའི་ཕྱིར་རོ། ད་ཤེས་བྱ་ཚང་མ་ལ་དོན་དོན་ཟེར་ཏེ་ཐ་སྙད་དུ་འགྲོ་གི་ཡོད་པ་འདྲ། ད་དམ་པ་ཡིན་སྟངས་ག་རེ་རེད་ཟེར་ན། འོ་ད་ག་རེད། དེ་ག་རེ་ཟ། དམ་པ་ཟེར་དེ་མཆོག་གི་དོན་དག་རེད་ཤག་ད་ཤེས་པར་བྱ་བ་རྣམས་ཀྱི་ནང་ནས་མཆོག་དེ་རེད་ཟེར་ད་རེད་བ། འོ་འདི་རེད་ཤག་དེ་ནས། ད་ཁོ་འདི་གི་ཁོ་མཆོག་ཡིན་སྟངས་འདི་འདྲ་བསམ་བློ་བཏང་མེད་འགྲོ། ཁོ་མཆོག་ཡིན་སྟངས་སྦྱོར་བ། ཁོ་ང་ཚོ་རྒྱ་སྒོ་གཅིག་ཆོད་ཟེར་སྦྱོར་བ། རྒྱ་སྒོ་གཅིག་ཆོད། ད་སྤྱོད་པ་རྣམ་བྱང་གི་གཉེན་པོ་ང་ཚོ་ཉོན་མོངས་འདོད་ཆགས་ཀྱི་གཉེན་པོ། ཞེ་སྡང་གི་གཉེན་པོ། དེ་ནས་ག་ཡིན་གོ། ཉོན་མོངས་སོ་སོ་སོ་གི་རྣམ་རྟོག་གི་གཉེན་པོ། དབུགས་འབྱུང་རྔུབ་སྒོམ་ཡ་ལ་སོགས་པ་རོ། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡ། ནི། སྤྱོད་པ་རྣམ་བྱང་གི་གཉེན་པོ་ང་ཚོ་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ་རོ། ནི་ང་རྒྱལ་གྱི་གཉེན་པོ་ག་རེ་སྒོམ་དགོས་རེད། ཁམས་ཀྱི་རབ་དབྱེ་སྒོམ་དགོས་རེད། གཏི་མུག་གི་གཉེན་པོ་རྟེན་འབྲེལ་སྒོམ་པ། རོ། དེ་འདྲའི་བྱས་ནས་ཁོ་ལོགས་ཀ་ལོགས་ཀ་འདུག་ད་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་སྒོམ་དགོས་རེད་རོ། སེར་སྣ་གི་གཉེན་པོ་དེ་ནི་གཏོང་སེམས་སྤེལ་དགོས་རེད། དེ་ལ་སོགས་པ་རེད་བ་ད། ད་ད་ལྟ་དེ་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་གི་ཡིན་ད། དེ་ཁོ་ཐབས་ཀྱི་ཆ་གི་ཉམས་ལེན་ང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དང་དེ་ཚོ་ཁོ་ཡར་ངོའི་ཟླ་བ་བཞིན་དུ་ཁོ་ཅིག་འཕེལ་ཡོང་ཡ་ལས། གང་ཡིན་ཟེར་ན་འདི་གི་མི་མཐུན་ཕྱོགས་ཚང་མ་ལ་གནོད་ཡོང་གི་རེད་ད། རེད་བ། མི་མཐུན་ཕྱོགས་ཆ་ཚང་ལ་གནོད་ཡོང་གི་རེད་བ། ད་དེ་ཡིན་ས་རེད། ཁོ་གཏོང་སེམས་ཡང་སྤེལ་ཡོང་གི་རེད། ཁོ་སེར་སྣ་ལ་གནོད་ཡོང་གི་རེད། རེད་བ། དེ་ནས་ཡིད་ལ་དེ་ནས་རྗེས་སུ་ཡི་རང་བྱེད་ཡ་གི་དེ་ཚོ་ཉམས་ལེན་དེ་ཚོ་འཕེལ་ཡོང་གི་རེད། ཁོ་ཕྲག་དོག་ལ་གནོད་ཡོང་གི་རེད། ད་དེ་ནས་བྱམས་སྙིང་རྗེ་ཡང་གོང་ནས་གོང་དུ་འཕེལ་བདེ་བླག་ཏུ་འཕེལ་ཐུབ་ཀྱི་རེད། དེ་གི་འགལ་རྐྱེན་ཆེ་ཤོས་དེ་ཞེ་སྡང་དང་ད་ཁོང་ཁྲོ་དེ་ཚོ་རེད་བ། དེ་ཚོ་ལ་གནོད་ཡོང་གི་རེད་ཟེར་བ། ད་དེ་ལ་སོགས་པ། ཁོ་དེ་ཕར་ཕྱོགས་དེ་རྒྱབ་སྐྱོར་བྱེད་དགོས་ས་དེ་ཚོ་ལ་ཆ་ཚང་ལ་རྒྱབ་སྐྱོར་བྱེད་ཡོང་གི་རེད་བ། གནོད་དགོས་ས་རིགས་དེ་ཚོ་ཚང་མ་ལ་ཁོ་དུས་གཅིག་ལ་རྒྱུག་པ་ལེབ་རྡུང་བྱས་ནས་གནོད་ཡོང་གི་ཅིག་ལ། སྟོང་ཉིད་ཀྱི་ལྟ་བ་དེ་བསམ་བཏང་གི་ཡིན་ན། དེ་འདྲ་ཡིན་པའི་ཆ་ནས་མཆོག་བསམ་བཏང་མེད་འགྲོ་རེད་བ། ཁོ་ཐབས་ཀྱི་ཆ་དང་གཅིག་ཤེས་རབ་ཀྱི་ཆ་ག་རེ་ཡིན་ན་ཚང་མ་ལ་ཁོ་ས་ཆོད་འདྲ་པོ་ཞེ་པོ་ཅིག་སླེབས་ཡོང་དགོས་ས་རེད་ད། ས་ཆོད་འདྲ་པོ་ཞེ་པོ་ཅིག་སླེབས་ཡོང་དགོས་ས་རེད་འོང་། ད་ང་ཚོ་འདོད་ཆགས་ཀྱི་གཉེན་པོ་ཕྱོགས་རེ་བ་ཅིག་མི་སྡུག་པ་ས་གཞི་ཐམས་ཅད་ཀེང་རུས་གང་བ་ལ་སོགས་པ་བསྒོམས་པ་ཡིན་ན། འདོད་ཆགས་ཅུང་ཟད་ཅིག་འགྲིག་གི་རེད་མ་གཏོགས་ཅིག་གིས་ཉོན་མོངས་གཞན་དག་ལ་གནོད་ཡ་དེ་དཀའ་ལས་ཁག་པོ་རེད། རེད་བ་ཡ། དེ་ནང་ནས་ཀྱང་ད་གཏི་མུག་བདེན་འཛིན་ལ་རྩ་གནོད་ཐུབ་ཀྱི་མ་རེད་རེད་བ། གཏི་མུག་བདེན་འཛིན་གནོད་རྒྱུ་ཟེར་ལ་དེ་མཉམ་དུ་འཕེལ་ཡ་གི་ཉེན་ཁ་ཡོད་རེད། མཆོག་ཡིན་སྟངས་དེ་བསམ་བློ་བཏང་དེ་འདྲ་བྱས་ནས་རེད་བ། ཤེས་པར་བྱ་བ་རྣམས་ཀྱི་མཆོག་ཡིན་སྟངས་དེ། ད་མཆོག་ཡིན་ན་ཡང་དེ་ཁོ་ཅིག་ང་ཚོ་བསམ་བློ་བཏང་ག་འགྲོ་དུས་དང་བཅོམ་ལྡན་འདས་ཀྱིས་མ་ང་ཚོ་ལ་བསྟན་ཡ་གི་ད་དེ་འདི་བསྟན་ཡ་གི་ཆེད་དུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་བྱས་རོ། ད་དེ་བསྟན་ས་ཕེབས་དུས་ཨ་ནི་ལྕགས་ཟམ་པ་ཞིག་བྱས་སོང་བ་རོ། རོ། ད་དེ་ཨ་ནི་གོ་མཁན་དཀོན་པོ་བྱས་རོ། ཨ་ནི་ཁོ་ཚིག་གཅིག་གིས་མཚོན་ནས་བསྟན་དགོས་དུས་ཙམ་པ་ནི་ཁོ་ཅིག་གོ་ནོར་ཐེབས་བསྡད་ཡ་ཞིག་ད། གོ་ནོར་ཞེ་པོ་ཐེབས་བསྡད་ཡ་ཞིག་དེ། ཚིག་གཅིག་གིས་མཚོན་གྱི་ཡོད་རེད་དོ་རེད་བ། ཚིག་གཅིག་གིས་མཚོན་མ་བསྟན་དགོས་དུས། ད་ཁོ་བདག་མེད་ཟེར་སྐད་ཆ་དེ་བཤད་དུས་ཙམ་པ་ནི་ཁོ་འདྲ་མི་འདྲ་ལ་ཅིག་གོ་ནས་རེད་བ། འདྲ་མི་འདྲ་ལ་གོ་ནས་ཡང་ཅིག་རྐྱང་ཚིག་བཤད་སྐོར་ཚིག་བཤད་ནས་ཅིག་གནང་དགོས་ཡ་ཅིག་རེད་བ། ཁོ་དྲང་དོན་བཤད་ན་ཨེ་འདྲ་ཅིག་བྱས་ནས་རགས་པ་དེ་ནས་བཤད་ན་ཨེ་འདྲ་བྱས་ནས་ཁོ་དཔེ་རྙོག་དྲ་ཞེ་པོ་འདུག་ད་སེམས་ཙམ་ལྟ་བ་དང་ད་ལྟ་ཉན་ཐོས་སྡེ་གཉིས་ཀྱིས་ཁོ་རང་ཚོ་བདག་མེད་པའི་གནས་ལུགས་རང་རྐྱ་ཐུབ་པའི་རྫས་ཀྱིས་སྟོང་པའི་སྟོང་ཉིད་བཤད་བསྡད་དུས་ཚང་མ་ཁོ་དེ་ཡི་གེ་མཐར་ཐུག་དེ་སྟོང་ཉིད་ཀྱི་ལྟ་བ་འདི་དོན་དམ་བདེན་པ་འདི་མགོ་ཚོས་ཡག་ཆེད་དུ་གསུང་དགོས་བྱུང་ཡོད་རེད་བ། འོ་དེ་བྱས། དེ་ནས་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་ན་དོན་དམ་པའོ། ད་དེ་ཉིད་བདེན་པ་ཡིན་པས་དོན་དམ་བདེན་པའོ་གསུངས་ཡོད་རེད་བ། ད་དོན་དང་དམ་པ་དང་བདེན་པ་གསུམ་ཀ་ཁོ་རང་སྟོང་ཉིད་རང་ལ་སྦྱར་དགོས་རེད་ད་དེ། དབུ་མ་ཐལ་འགྱུར་ལ་རེད་བ། ད་དེ་ཁུངས་དེ་ཚིག་གསལ་ཁོ་རང་། ཚིག་གསལ་ཁོ་རང་རྗེ་རིན་པོ་ཆེ་གསལ་པོ་ཚོས་དྲངས་འདུག་བ། ཞེས་གསུངས་པས་ཟེར་བ་ད། ཞེས་གསུངས་པས་བྱས། ད་གཞན་དག་དམ་པ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་དང་། དོན་དམ་དེ་ཡི་ཡུལ་ལ་འཆད་པ་ལྟར་མི་བྱེད་ཅེས། ད་གཞན་དག་ཟེར་དེ་སློབ་དཔོན་ལེགས་ལྡན་ལ་སོགས་པ་དབུ་མ་རང་རྒྱུད་པའི་མཁས་པ་ཚོ་ལ་སྦྱར་དགོས་ད། གཞན་དག་ཟེར་དེ། ད་རང་རྒྱུད་པའི་ལུགས་ལ་དོན་དམ་བདེན་པའི་སྒྲ་བཤད་དེ་བཤད་དུས་ཙམ་པ་ནི། སྒྲ་བཤད་དེ་བཤད་དུས་ཙམ་པ་ནི། དམ་པ་ཟེར་དེ་མཉམ་གཞག་ཟག་མེད་ཡེ་ཤེས་ལ་བཞག་རོ། དེའི་ཕྱིར་རོ། ད་གང་ཡིན་གོ་ཅེས་དེ། དམ་པ་ཟེར་དེ། དམ་པ་ཟེར་དེ། མཉམ་གཞག་ཟག་མེད་ཡེ་ཤེས་བྱས། ད་དོན་དམ་དེའི་ཡུལ་ལ་འཆད་པ་ལྟར་མི་བྱེད་ཅེས་ཟེར་བ། འདི་དོན་དང་དམ་པ་གཉིས་ཀ་དོན་དམ་བདེན་པ་ཉིད་ལ་བཞེད་དོ། ད་ཕྱོགས་གཅིག་ནས་ལྟ་ན་ང་ཚོ་འདི་ག་རེ་ཟ། ཕ་གི་ལ་རྟོག་གེ་འབར་བ་ནང་ལ་དོན་དམ་གྱི་གོ་དོན་གསུམ་ཡོད་རེད་ད། ཡོད་རེད་བ། ཡང་འདི་དོན་ཡང་དེ་ཡིན་ལ་དམ་པ་ཡང་དེ་ཡིན་ཟེར་ཅིག་ཁོ་འདི་སྒྲ་བཤད་གསུམ་ནང་ནས་དང་པོ་དེ་འདི་ཡོང་བསྡད་ཀྱི་འདུག་འདི་དཔྱད་པ་ཅིག་བྱེད་དགོས་འདུག་གཞན་དག་དམ་པ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་བྱས་ཡ། ད་དེ་ནས་དོན་དམ་དེ་ཡི་ཡུལ་ལ་འཆད་པ་ལྟར་མི་བྱེད་ཅེས། དོན་དམ་པ། དོན་དམ་པའི་བདེན་པ་ཟེར་ལབ་དགོས་རེད་བ། དོན་དམ་པའི་བདེན་པ་ཟེར་གྱི་དོན་དེ་དེ་ཡུལ་ཕར་འཆད། དམ་པ་དེ་ཡུལ་ཅན་མཉམ་གཞག་ཟག་མེད་ཡེ་ཤེས་ལ་གོ་དགོས་ད། ད་དེ་གི་ཨ་ནི་ཁོ་ཇི་ལྟར་གཟིགས་པ་ལྟར་དུ། གཟིགས་པ་ལྟར་དུ་ཁོ་རང་དེ་ངོ་ལ་བདེན་པའི་ཆ་ནས་དོན་དམ་བདེན་པ་ཟེར་ང་ཚོ་སྒྲ་བཤད་ནམ་རྒྱུན་བྱེད་ཀྱི་ཡོད་བ། དེ་དབུ་མ་ཐལ་འགྱུར་ལ་བྱ་རྒྱུ་མེད་ས་རེད། རང་རྒྱུད་པའི་ལུགས་ལ་ང་ཚོ་ད་ནམ་རྒྱུན་བཤད་བསྡད་ཀྱི་ཡོད་བ། འོ་དེ། ཉིད་ལ་བཤད་དོ། ད་དོན་དམ་བདེན་པའི་བདེན་ཚུལ་ག་རེ་རེད་ད། ད་ཡི་གེ་རྟགས་ལ་ང་ཚོ་དོན་དམ་བདེན་པའི་བདེན་ཚུལ་དེ། དོན་དམ་བདེན་པའི་བདེན་ཚུལ་དེ། ཡི་གེ་རྟགས་ལ་ཁོ་རང་དོན་ཡང་དོན་དང་དམ་པ་དང་བདེན་པ་གསུམ་ཀ་གཞི་གཅིག་ལ་འགྲོ་ཞོར་ད། སྟོང་ཉིད་རང་ལ་བསམ་བློ་བཏང་ཡ་རེད་ད་རོ། དོན་དམ་བདེན་པའི་བདེན་ཚུལ་ནི་མི་བསླུ་བ་ཡིན་ལ། དེ་ཡང་གནས་ཚུལ་གཞན་དུ་གནས་ཤིང་སྣང་ཚུལ་གཞན་དུ་སྣང་ནས་འཇིག་རྟེན་ལ་མི་བསླུ་བའི་ཕྱིར་རོ། ད་དེ་རིང་བརྗོད་འདི། གནས་ཚུལ་གཞན་དུ་གནས་ཤིང་སྣང་ཚུལ་གཞན་དུ་སྣང་ནས་འཇིག་རྟེན་ལ་མི་བསླུ་བའི་ཕྱིར། ད་ཀུན་རྫོབ་པའི་ཆོས་དེ་ཚོ་ཚང་མ་ང་ཚོ་ལ་མགོ་སྐོར་བཏང་མཁན་བཟོ་འདྲ་ཞིག་འདུག་གནས་ཚུལ་གཞན་དུ་གནས་ཤིང་སྣང་ཚུལ་གཞན་དུ་སྣང་དེ་ཤ་སྟག་རེད། ད་ཅ་ལག་འདྲ་ཞིག་ན་དང་པོ་ཉོ་དུས་ཙ་ནས་དེ་ཡག་པོ་ཞེ་པོ་ཞིག་འདུག་ཟེར་ནས་ཅིག་ཉོ་ག་བྱས་རེད་བ། རེད་བ། འོ་དེ་ཁོ་སྣང་ཚུལ་དེ། ད་གནས་ཚུལ་ངོ་མ་དེ་ཁོ་སྣང་སྣང་ཞིག་ཡོད་མ་རེད་ཁོ་ལ་རེད་བ། ད་ལྟ་ང་ཚོ་དེ་རགས་པ་ཅིག་བཤད་དགོས་རེད་ད། ཨ་ནི་ཉོ་ཚར་ཡའི་རྗེས་ལ་ཇེ་སྡུག་ཇེ་སྡུག་ཇེ་སྡུག་འགྲོ་ནས་པ་ར་གཡུག་ཅིག་ཁེལ་གི་འདུག་རེད་བ། ཅང་མ་སོང་ད་དེ་ཡག་པོ་ཞེ་པོ་ཅིག་ཡོད་བསམ་སོང་ད་དེ་ཆོ་ཐིགས་པ་ཅིག་མི་འདུག་ཟེར་ནས་མ་ཁོ་གཡུག་ཡ་ཅིག་རེད་བ། ཁོ་ཨ་གསར་འདྲ་བོ་ཅིག་སེམས་ཁོ་རང་འདི་ལ་ཨ་གསར་ཡལ་འགྲོ་ཡ་ཅིག་འདུག་སེམས་ཁོ་རང་ཨ་གསར་ཡལ་འགྲོ་ཡ་ཅིག་ག་རེ་བྱས་ནས་ཡལ་དགོས་ལབ་ན། ཁོ་སྣང་གནས་མི་མཐུན་པའི་རྫུན་པ་བློའི་ཆོས་ཅན་ཡིན་པའི་ཁོ་རྟགས་འདྲ་བོ་དེ་འདི་རེད་བསྡད་འདུག་རྟགས་འདྲ་བོ་འདི་རེད་བསྡད་འདུག་ད་ཁོ་འདི་ཁོ་སྒྱུ་མ་མཁན་དེ་ཚོ་གི་ཅིག་སྐར་མ་ཁ་ཤས་རིང་ལ་དཔེ་སེམས་དེ་ང་ཚོ་དཔེ་སྒྱུ་མའི་ལྟད་མོ་བ་དེ་ཚོ་དཔེ་ཧང་སང་བཅུག་འགྲོ་ཧང་སང་བཅུག་འགྲོ་ཟེར་བ་རེད། ཁོ་དངོས་གནས་ཁྱོད་ད་གིན་ག་རེ་བསྟན་ཟེར་ན་ཁོ་ཚོ་གི་སྒྱུ་མ་གི་ཅིག་དེ་རྫུན་ཕུ་དེ་རྫུན་སྐུ་འདྲ་བོ་དེ་བསྟན་ནས་ཅིག་བཤད་དུས་ཙམ་ན་ད་ག་གེ་བྱོས་མ་རེད་ན་ད་རོ། དེ་ དེ་ནི་ཧང་སང་དགོས་ག་ཅི་དེ་ན་ཡོད་མ་ཡོད་ཁོ་རང་ཡོད་མ་རེད་ད་དེ་ན། ད་དཔེར་ན་ང་ཚོས་སྤྲུལ་གཞི་རྟ་གླང་དེ་སྤྲུལ་པའི་སྐབས་ཡིན་ན། ད་ཁོ་སྤྲུལ་གཞི་དེ་རྡེའུ་དང་ཤིང་དེ་འདྲའི་རྟ་དང་གླང་པོ་ཆེ་གནང་ཆོག་རོ། རོ། འོ་ད་འདི་སུ་རུ་ཅིག་འདི་ཆགས་བསྡད་ཀྱི་འདུག་ད་ད་ལྟ་འདི་ཁོ་གཏན་དུ་མི་སླུ་བ། གཏན་དུ་མི་སླུ་བ་རེད་ཟེར་བ། དུས་ནམ་ཡང་མི་སླུ་མཁན་དེ་རེད་སྟོང་པ་ཉིད་དེ། ད་དོན་དམ་བདེན་པའི་བདེན་ཚུལ་ནི། དོན་དམ་བདེན་པའི་བདེན་ཚུལ་ད་ལྟ་ལ་ང་ཚོ་དེ་ཉིད་བདེན་པ་ཡིན་པས་དོན་དམ་བདེན་པའོ་གསུང་གི་འདུག་དེ་རེད་བ། དེ་ཉིད་བདེན་པ་ཡིན་པས་དོན་དམ་བདེན་པའོ། ད་དོན་ཡང་དེ་ཡིན་ལ། དམ་པ་ཡང་དོན་དམ་པའི་བདེན་པ་ཟེར་ལབ་དགོས་རེད་ད་ང་ཚོ། ཕར་ཚིག་ཆ་ཚང་ལབ་ན་དོན་དམ་པའི་བདེན་པ། དོན་ཡང་དེ་ཡིན་ལ། དམ་པ་ཡང་དེ་ཡིན་ལ། དེ་ཉིད་བདེན་པ་ཡང་རེད་ཟེར། ད་ཁོ་བདེན་པ་ཡང་རེད་ཟེར་བ། ཁོ་གསུམ་ཚོགས་འདྲ་བོ་དེ། ད་བདེན་པ་ཡིན་སྟངས་ག་རེ་ཟེར་ན་འདི། ཁོ་ཡུལ་ཅན་དེ་ཚོ་ལ་ཕར་ང་ཚོ་གི་འཁྲུལ་པ་བསལ་འཁྲུལ་པ་བསལ་འཁྲུལ་པ་འཁྲུལ་པ་བསལ་ནས་ཁོ་ལས་རྫུན་རྐུ་འདྲ་བོ་ཙམ་གཏོད་རྒྱུ་མེད་མཁན་དེ་ཆགས་བསྡད་ཡོད་རེད་ད། རེད་བ། རྫུན་རྐུ་གཏོད་རྒྱུ་མེད་མཁན་དེ། ད་ཀུན་རྫོབ་པའི་ཆོས་ཚང་མ་ལ་དོན་དམ་བདེན་པའི་གནས་ལུགས་དེ་ང་ཚོ་མགོ་ཚོས་དུས་ཙམ་པ་ད་ཚང་མ་རྫུན་པ་མཐོང་ཡོང་གི་རེད། རྫུན་རྐུ་གཏོད་ཐུབ་ཀྱི་ཡོད། འདི་འདི་འདྲ་རེད་འདུག་བ་ཟེར་བ། ཡི་གེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དེ་ཚོ་ཡིན་ན་ཡང་། ཡ་འདི་འདི་ཚོ་ཚང་མ་ཁོ་རྫུན་པ་རེད་འདུག་བ། རེད་བ། རྫུན་པ་རེད་འདུག་བ། ད་ཕ་གིའི་མདོ་སྡེ་པ་འདི་ཚོ་གིས་ཁོ་རང་གཟུགས་སྒྲ་ལ་སོགས་པ་འདི་ཚོ་དབང་པོའི་མངོན་སུམ་ལ་ཇི་ལྟར་སྣང་བ་ལྟར་དུ། རེད་བ། དབང་པོའི་མངོན་སུམ་ལ་དོན་དམ་པར་སྣང་ཟེར་གྱི་རེད། དོན་དམ་པར་སྣང་བ་ལྟར་དུ། དོན་དངོས་པོའི་གནས་ཚུལ་ལ་དོན་དམ་པར་དོན་བྱེད་ནུས་པ་དོན་བྱེད་ནུས་ཀྱི་ཡོད་པ་ཅིག་ཁོང་ཚོས་ཡིད་ཆེས་བྱེད་དུ་ཡོད་རེད་བ། ཨོ་ད་དེ་རྩ་ནས་ནུས་ཀྱི་མི་འདུག་བ་ཟེར་བ། ཁོ་དོན་དམ་པར་སྣང་བའི་ཆ་ལ་ཁོ་ཡུལ་ཅན་དེ་འཁྲུལ་དུ་ཡོད་འདུག་བ་ཟེར་བ། དོན་དམ་པར་སྣང་བའི་ཆ་ལ་ཡུལ་ཅན་དེ་འཁྲུལ་པ་ཧ་གོ་དུས་ཙམ་པ་ནི། སྣང་རྒྱུ་གི་གཟུགས་སྒྲ་ལ་སོགས་པ་དེ་གས་དེ་རྫུན་རྐུ་གཏོད་ཡོང་གི་ཡོད་རེད་ད་རེད་བ། རྫུན་རྐུ་གཏོད་ཡོང་གི་ཡོད་རེད་ད་དེ་རེད། ད་སྟོང་པ་ཉིད་དེ་བློ་མ་འཁྲུལ་ཡུལ་ཅན་ཁོ་མཉམ་གཞག་ཟག་མེད་ཀྱིས་གཟིགས་ཡོང་དུས་ཙམ་པ་ནི། རེད་བ། ད་གཟིགས་ཚུལ་དེའི་ནང་ལོགས་ལ་ད་རྫུན་རྐུ་གཏོད་ཡ་ཅི་ཡང་མེད་རེད་ད། འདི་ཡར་རྒྱས་འགྲོ་དགོས་མ་གཏོགས་ཅིག་རེད་བ། འདི་རྫུན་རྐུ་གཏོད་ཡ་ཁྱོན་མེད་རེད་ད། འོ་འདི་ང་ཚོ་འདི་བྱེད་རྒྱུ་བྱེད། གཞན་དག་ཟེར་དེ་རེད་བ། གཞན་དག་དེ་སུ་རེད་ཟེར་ན་སློབ་དཔོན་ལེགས་ལྡན་ལ་སོགས་པ་རེད། ད་ཁྱོད་ཚོ་འདི་ང་ཚོ་འདི་བྱུང་མ་སོང་ག་ཡིན་གོ། སྟོང་ཐུན་ཕར་འགྲོ་ནས་ཟེར་བཤད་ན་འགྲིག་འདུག་ད། སྟོང་ཐུན་འདི་ང་ཚོ་དེ་ལ་ཡོད་རེད་ད། སྟོང་ཐུན་འདི་ས་བཅད་འདྲ་པོ་བྱས་ན། བདེན་གཉིས་ཀྱི་སྐོར་ཅིག་ཡོད་རེད་ད། བདེན་གཉིས་ཀྱི་སྐོར། བདེན་གཉིས་ཀྱི་སྐོར་དེ་ཚུར་འཕྲོས་ས་འདྲ་པོ་དེ། རང་རིག་དགག་ས་བཞི་བ། འོ་དེ་འདི་ཚོ་འཕྲོས་དགོས་རེད། ཡི་གེ་ས་བཅད་ནང་ལས། རང་རིག་ཁས་མི་ལེན་པའི་ཁྱད་པར་བཤད་པ་ཟེར་རྒྱུ་རེད། འོ་དེ་འདི་ཚོ་ཟེར་རྒྱུ་བྱས། རང་རིག་ཁས་མི་ལེན་པའི་ཁྱད་པར་བཤད་པ་དེ་ཚོ་བྱས་ནས་ནི། མི་གེ་དེ་ཤོག་ཁ་ཤས་ཤིག་མ་འགྲོ་ན་བདེན་གཉིས་ཀྱི་སྐོར་ཅིག་སླེབས་འདུག་འོ་ད་ད་ག་རེད། ད་ད་གིན་ང་ཚོ་དེ་གཞན་དག་ཟེར་ཡ་དེ་ག་རེ་ཡོད་ཟེར་ན་དེ། རང་རྒྱུད་པ་བཞག་དགོས་ཡ་དེ། འོ་དེ་གཞན་དག་ཟེར་ཡ་དེ། གཞན་དག་ཟེར་ཡ་དེ། ད་ཤོག་གྲངས་ང་ཚོ་དང་གཅིག་པ་ཡིན་ན་445ནང་ལ་འདུག་གཉིས་པ་སྒྲ་དོན་ལ་ཟེར་ཡ་བརྗོད་རོ། གཉིས་པ་སྒྲ་དོན་ལ་དོན་དམ་བདེན་པའི་སྒྲ་དོན་ནི་དབུ་མ་རང་རྒྱུད་པ་ཕལ་ཆེ་བ་དག་ཟེར་བ་དེ། ད་དེ་ལ་ཆ་ཚང་མ་ཡིན་མཁན་འགྲོ་ཅི་ཡང་། དོན་དམ་བདེན་པའི་སྒྲ་དོན་ནི་དབུ་མ་རང་རྒྱུད་པ་ཕལ་ཆེ་བ་དག་ཟེར་ཞིག་འདུག་ཆ་ཚང་མ་ཡིན་མཁན་འགྲོ་ཅི། དམ་པ་ཞེས་པ་ཇི་ལྟ་བ་མཁྱེན་པའི་མཉམ་གཞག་ཟག་མེད། ཇི་ལྟ་བ་མཁྱེན་པའི་མཉམ་གཞག་ཟག་པ་མེད་པའི་ཡེ་ཤེས་དང་། དོན་ཞེས་པ་དེའི་ཡུལ་ལ་འཆད་ཀྱང་ཟེར་བ་དེ་ཡོད་རེད་ད། ད་ང་ཚོས་གཞན་དག་ཟེར་ཡ་དེ་སུ་ཡིན་པ་དེ། འདི་སྟོང་ཐུན་ན་གསལ་གྱི་འདུག་དོན་ཞེས་པ་དེའི་ཡུལ་ལ་འཆད་ཀྱང་། འདིར་ནི་ཚིག་གསལ་ལས། དོན་ཡང་དེ་ཡིན་ལ་དམ་པ་ཡང་ཡིན་པས་ དོན་དམ་པའི་དེ་ཉིད་བདེན་པ་ཡིན་པས་དོན་དམ་བདེན་པའོ་ཞེས་གསུངས་པས། དོན་དེ་ཉིད་གནས་ལུགས་དམ་པ་ཡང་དག་པ་ཡིན་པས་རེད། དོན་དེ་ཉིད་གནས་ལུགས་དམ་པ། གནས་ལུགས་དམ་པའམ། གནས་ལུགས་དམ་པའམ་ཡང་དག་པ་ཡིན་པས་དོན་དམ་དང་། འོ་ད་ག་རེད། གནས་ལུགས་དམ་པ་རེད། ཡང་དག་པ་རེད། དེ་ནས་ད་གནས་ཚུལ་གཞན་དུ་ད་གཅིག་པ་རེད། གནས་ཚུལ་གཞན་དུ་གནས་ཤིང་སྣང་ཚུལ་གཞན་དུ་སྣང་བའི་སྒོ་ནས་འཇིག་རྟེན་ལ་བསླུ་བ་མ་ཡིན་པར། དེ་ལས་ལྡོག་པའི། དེ་ལས་ལྡོག་པའི་མི་བསླུ་བ་ཡིན་པའི་ཕྱིར་བདེན་པའོ། འོ་ད་ག་རེད་བ་ད། དེས་ན་ཐ་སྙད་དུ་ཡང་བདེན་པར་གྲུབ་པས་སྟོང་ཞེས་པའི་བདེན་པ་དང་། ད་རྙོག་དྲ་ཞེ་པོ་རེད། བདེན་པར་གྲུབ་པས་སྟོང་ཞེས་པའི་བདེན་པ་དེ་ག་རེ་རེད་ཟེར་བ་དེ། བདེན་པར་གྲུབ་པས་སྟོང་ཞེས་པའི་བདེན་པ་དང་། དོན་དམ་བདེན་པ་ཞེས་པའི་ཚིག་ཟུར་གྱི་བདེན་པ་གཉིས་ཁྱད་པར་ཤིན་ཏུ་ཆེ་ལ། ད་ང་ཚོ་ནོར་ས་མང་པོ་ཞེ་པོ་ཅིག་ཡོད་རེད་བ། ནོར་ས་མང་པོ་ཞེ་པོ་ཅིག་ཡོང་། འོ་ད་དེ་སྒྲ་བཤད་རེད། ད་ང་ཚོ་ད་ལྟ་དེ་ས་བཅད་ཆེ་ནང་ལ་གཞན་དག་ཟེར་གྱི་མི་འདུག་མེད་རེད་བ། གཞན་དག་ཟེར་དང་རང་རྒྱུད་པ་ཡིན་པའི་ད་ང་ཚོ་ལ་གསལ་ཁ་རེ་བ་ཅིག་བྱས་ན་སྟོང་ཐུན་ན་ཡོད་ཟེར་ད་དེ། ད་རང་རྒྱུད་པ་ཆ་ཚང་མ་ཡིན་མཁན་འདྲ་བོ་ཅིག་ཡོད་ཟེར་ད། རང་འདི་གར་ས། དོན་དམ་བདེན་པའི་སྒྲ་དོན་ནི་དབུ་མ་རང་རྒྱུད་པ་ཕལ་ཆེ་བ་དག་ཟེར་གྱི་འདུག་ཕལ་ཆེར་ཕལ་ཆེར་ཅིག་སྨོས་ཤག་འདུག་བ། འདི་གཅིག་བྱས་ད་ང་ཚོ། ད་ང་ཚོ་ད་ལྟ་དེ། དོན་དམ་བདེན་པ་ཞེས་པའི་དོན་དམ་དེ་འདི་འདྲའི་ཅིག་ག་སྒྲ་བཤད་ཁ་ནས་མ་བློ་ལ་མ་བརྟན་པོ་འདྲ་བོ་ཞིག་འཇུག་དགོས་འདུག་རོ། དེ་འདྲ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་ད་རྙོག་དྲ་ཆེ་ཤོས་དེ་ཁོ་རང་ང་ཚོ་དེ་དོན་དམ་པར་ཡོད་མེད་དཔྱོད་པའི་དོན་དམ་པ་ཅིག་ཡོད་རེད་བ། དོན་དམ་པར་ཡོད་མེད་དཔྱོད་པའི་ད་དོན་དམ་པ་ཅིག་བཤད་བསྡད་དགོས་རེད་བ། དེ་གི་དོན་ག་རེ་དེ་གི་དམ་པ་ག་རེ་རེད་ད། རེད་བ། དོན་དམ་པར་ཡོད་མེད་དཔྱོད་པའི་དོན་དམ་ཅིག་ཡོད་རེད་བ། གཞི་གྲུབ་ན་དོན་དམ་པར་མ་གྲུབ་པས་ཁྱབ་ཟེར་བ། ད་དོན་དམ་པར་གྲུབ་མ་གྲུབ་དཔྱོད་པའི་དོན་དམ་པ་དེ་ག་དེ་རེད་རེད་བ། ད་ལྟ་ང་ཚོ་དོན་དམ་བདེན་པ་ཞེས་པའི་དོན་དམ་དེ་ཚང་མ་ཚུར་རུག་རུག་འདྲ་བོ་ཅིག་བཟོས་ནས་རེད་བ། ཐ་རང་ཉིད་ཅིག་ཁྱད་པར་ཅིག་ཕྱེ་ནས། འདི་དོན་དང་དམ་པ་དང་བདེན་པ་གསུམ་ཀ་ཁོ་སྟོང་ཉིད་ཀྱི་ལྟ་བ་རང་ལས་ཕར་གོ་ནས། ཁོ་རང་ཚུར་ཅིག་གཉའ་ས་གོ་ས་མེད་པ་བྱས་ནས་རེད་བ། བློ་ཆ་བདེ་པོ་འདྲ་བོ་ཆགས་སོང་ཨ། ད་རང་རྒྱུད་པ་ལུགས་ན་ལུགས་ཡིན་པ་ཡིན་ན་ཁོ་རང་དམ་པ་དེ་མཉམ་བཞག་ཟག་མེད་ཡེ་ཤེས་ལ་སྦྱར་བ་རེད་བ། ཡུལ་ཅན་དམ་པ་ལ་གོ་ད་ཡུལ་ཅན་དམ་པ། ཡུལ་ཅན་དམ་པ། ད་མཉམ་བཞག་ཟག་མེད་ཡེ་ཤེས་དེ་ཡུལ་ཅན་དམ་པ་རེད་ད། ཡུལ་ཅན་རྣམས་ཀྱི་ནང་ནས་ཡུལ་ཅན་ཡག་ཤོས་དེ་རེད་ད་དེ། རེད་བ། ཡུལ་ཅན་ཡག་ཤོས་དེ་ཡིན་ལབ་མེད་འགྲོ། ཁོ་རྣམ་གནས་མཐུན་པའི་ཡུལ་ཅན་རེད་བ། ཡུལ་ཁོ་རང་གི་གནས་ཚུལ་ངོ་མ་ག་འདྲ་ཞིག་ཡིན་ན། དེ་ཇི་ལྟ་བ་བཞིན་དུ་ཁོ་དེ་ལ་འཇུག་བསྡད་མཁན་དེ། དེ་རྗེས་ཟིན་ནས་རེད་བ། དེ་གང་ལ་ཡར་སྣོན་འཕེན་བཅས་རྒྱག་ཡོད་མ་རེད་ཡུལ་ཅན་ཁོ་རང་གི་ངོས་ནས། མར་ཡང་ཁྲིད་ཡོད་མ་རེད་ཡར་ཡང་རྒྱག་ཡོད་མ་རེད་བ། ད་རྟོག་པ་ཐམས་ཅད་ཀྱིས་ཁོ་དོན་སྤྱི་སྣང་ཡོད་རེད། དེ་ནང་བཞིན་བདེན་གྲུབ་སྣང་བསྡད་ཀྱི་ཡོད་རེད། ཁོ་སྟོང་ཉིད་ཁོ་གནས་ཚུལ་ཇི་ལྟ་བ་བཞིན་དུ་ཁོས་གི་ཕ་གི་རྗེས་ཟིན་པ་བྱས་ནས། ཁོ་གནས་ལུགས་རྗེན་པ་དེ་ལ་རོ། གནས་ལུགས་རྗེན་པ་དེ་ལ་རེག་ཐུབ་ཡོད་མ་རེད་ད། གནས་ལུགས་རྗེན་པ་དེ་རྗེས་ཟིན་ཡོད་མ་རེད། འོ་བྱས་ཙང་ད་ཁོ་རང་ཡུལ་གྱི་གནས་ཚུལ་ཇི་ལྟ་བ་བཞིན་དུ་ཡུལ་ཅན་དེ་ཏག་ཏག་རྗེས་ཟིན་པ་ཅིག་ཁོ་གི་ཆད་ལྷག་མེད་པ་བྱས་ནས་ཡུལ་དེ་ལ་ཁོ་འཇུག་ནས་ཨ་ནི་མཉམ་པར་བཞག་སྟེ་ཡོད་དུས་ཙམ་པ་ནི་ཁོ་ཡུལ་ཅན་དམ་པ་དངོས་གནས་ཆགས་བསྡད་ཀྱི་འདུག་བསླུ་བ་མེད་པའི་ཡུལ་ཅན་ཟེར་ལབ་དགོས་རེད། འོ་དེ། ད་ཡུལ་ཅན་ཁོ་རང་ཡུལ་ཅན་ཁོ་རང་ཀུན་རྫོབ་བདེན་པ་ཡིན་པའི་ཆ་ནས། ཀུན་རྫོབ་བདེན་པ་ཡིན་པའི་ཆ་ནས་རྫུན་པ་རེད། བློའི་ཆོས་ཅན་རེད་ཟེར་གྱི་ལབ་ཡ་ཡོད་རེད། ཡིན་ན་ཡང་ཡུལ་ཅན་ཁོ་རང་གི་ཡུལ་སྣང་ཚུལ་གྱི་ཆ་ནས་ང་ཚོ་བསླུ་གི་ཡོད་མ་རེད་ད། རེད་བ། ཡུལ་སྣང་ཚུལ་གྱི་ཆ་ནས་ང་ཚོ་ལ་ཕན་པ་འབའ་ཞིག་ཁྱེར་དགོས་རེད་མ་གཏོགས་ཅིག་ང་ཚོ་ལ་མགོ་སྐོར་ཐེབས་ཡ་ཡོད་མ་རེད་བ། ད་ཀུན་རྫོབ་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་དེ་ཚོ་གིས་ཁོ་རང་ཀུན་རྫོབ་བདེན་པ་ཡིན་པའི་ཆ་ནས་ཅིག་བསླུ་གི་ཡོད་རེད་ང་ཚོ་ལ་རེད་བ། ད་ཁོ་རང་གི་ཡུལ་ཅན་དེ་གིས་ཆུ་ཡུལ་འདྲ་མི་འདྲ་ཅིག་ཁོ་ཁས་ལེན་གྱི་རེད་བ་ད། ཡུལ་འདྲ་མི་འདྲ་ཅིག་ཁས་ལེན་གྱི་རེད་བ། ད་མང་ཆེ་གི་ད་ཁོ་ཆགས་སྡང་སྐྱེ་ཡ་གི་དམིགས་གཏད་ཅིག་བཟོས་ནས་ནི་ཁོ་ང་ཚོ་དེ་ད་བསླུ་བྲིད་བྱེད་ཀྱི་འདུག་བསླུ་བྲིད་བྱེད་ཀྱི་འདུག་ཨ། དེ་གི་ནི་ཁོ་ཡུལ་ཅན་དམ་པ་ལ་ཕར་བྱས་ཤག་ད། དེ་གི་ནི་ཤེས་པར་བྱ་བའམ་རྟོགས་པར་བྱ་བའམ་དེ་གི་ནི་ཡུལ་ཡིན་པའི་ཆ་ནས་དོན་རེད་ཟེར་བ། དོན་རེད། ད་དེ་གི་ངོ་ལ་ནི་དེ་གི་ཇི་ལྟར་སྣང་བ་ལྟར་དུ་འཁོར་ས་གྲུབ་པའི་ཆ་ནས་བདེན་པ་རེད་ཟེར། འོ་དེ་འདྲ་བྱས་པ་ཁོ་ཡུལ་ཡུལ་ཅན་ལ་ཅིག་སྦྱར་ཏེ་གོ་ད། ད་དོན་དམ་པར་ཡོད་མེད་དཔྱོད་པའི་དོན་དམ་དེ་ག་རེ་ཡིན་པ། དོན་དམ་པར་ཡོད་མེད་དཔྱོད་པའི་དོན་དམ་ག་རེ་བྱ། ལ། དེ་ད་ཤེར་ཕྱིན་མདོ་ནང་ལ་ཁོ་རང་མ། མེད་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 ཟེར་ནས་ད་པའི་ལུང་པ་གང་དུ་འབུམ་འདྲ་བོ་ཅིག་ན་འབུམ་གྱི་སྒྲ་ཁང་འགྲེལ་ཁང་108ལ་སྐོར་ར་ཨ་སྒོ་ཡང་སྒོ་སྐྱ་སྒོ་བྱས་ནས་མེད་མེད་མེད་རེད་བ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་འདི་འདྲ་རེད་བ་ད། འགྲོ་བསྡད་ཀྱི་འདུག་ད་ཐ་མ་ཐ་མ་དེ་ལ་དུས་དེ་ཡང་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་ཡིན་གྱི་དོན་དམ་པར་ནི་མ་ཡིན་ནོ་ཟེར་བ། དོན་དམ་པར་ནི་མ་ཡིན་ནོ་ཟེར་ནས་ད། མེད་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 ཟེར་དུས་ཚང་མ་ལོ་ལ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བཞག་པ་ད་རེད་བ། ཚིག་ཟིན་ལ་རེད་བ། མེད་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 ཟེར་ཏེ། ད་ཤེས་རབ་སྙིང་པོ་ཡིན་ན་ཡང་ང་ཚོ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ཚང་མ་ལོ་ཡི་གེ་ཕུང་པོ་དངོས་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པར་རྗེས་སུ་བལྟའོ་ཟེར་བ། ཁོ་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་རང་བཞིན་གྱིས་ཟེར་ཡ་དེ་རེད་བ། ངོ་བོ་ཉིད་ཀྱིས་ཟེར་ན་འགྲིག་འདུག་རང་བཞིན་གྱིས་ཟེར་ན་འགྲིག་འདི་ཁྱད་པར་མ་སྦྱར་ནས་རེད་བ། གཟུགས་རང་བཞིན་གྱིས་མེད། སྒྲ་རང་བཞིན་གྱིས་མེད། དྲི་རང་བཞིན་གྱིས་མེད་ཟེར་ནས་དེ་ཁྱད་པར་སྦྱར་དགོས་རེད་བ། ད་དེ་ལེགས་བཤད་སྙིང་པོ་དང་ལྷག་མཐོང་ཆེན་མོ་གཉིས་ཀ་འདི་ལ་དེ་དོན་དམ་པར་མེད་ཅེས་པའི་དོན་དེ། དོན་དམ་པར་མེད་ཅེས་པའི་དོན་དེ་ག་འདྲ་ཅིག་ལ་གོ་དགོས། འདི་གཉིས་ཀ་ན་གསལ་པོ་ཡོང་གི་འདུག་ཨ། ལེགས་བཤད་སྙིང་པོ་ང་ཚོ་ད་ཤོག་གྲངས་ལོགས་ཀ་ཆགས་བསྡད་ཡོད་རེད་དེ། རིགས་པའི་དགག་བྱ་ངོས་བཟུང་བ་ཟེར་གྱི་དེ་ཁ་ཐུག་རེད། དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་བྱེད་བསྟན་པ་ལ་གཉིས། རིགས་པའི་དགག་བྱ་ངོས་བཟུང་བ་དང་དེ་ཇི་ལྟར་འགོག་པ་གཉིས་ཟེར་བ། ད་རིགས་པའི་དགག་བྱ་ངོས་བཟུང་བ་འདི་ཁ་ཐུག་ལ། དེ་འདི་ནས་མ་སེལ་དགོས་རེད་ད། དེ་ལྟ་ན་ཟེར་གྱི་ཡོད་རེད་བ། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་གཞི་དེ། ཡོད་མེད་དཔྱོད་པའི་གཞི་དེ། དོན་དམ་པར་མེད་ཅེས་པའི་དོན་ནི་གཞི་དེ་དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ། དེ་མ་གྲུབ་ཅེས་པའོ། རེད་བ། ད་དེ་བྱེད་དུས། དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ་དེ་མ་གྲུབ་ཅེས་པ་ཟེར་དུས་ཙམ་པ་ནི། ཆོས་ཐམས་ཅད་དོན་དམ་པར་མེད་ཅེས་པའི་དོན་དམ་དེ་ཡུལ་ཅན་ལ་སྦྱར་དགོས་ཟེར་ཞུ་དོ། རེད་བ། ཡུལ་ཅན་ལ་སྦྱར་དགོས་ཟེར་ཆགས་པ་རེད། ད་ང་ཚོ་རྟགས་དེ་ལ་ཟེར་དང་དགག་བྱ་ངོས་འཛིན་163ཡོད་བ། 163། འོ་དེ་ནི་མ་བྱས་ནས་ད་བདེན་ཏེ་ཟེར་དེ་རེད་བ། དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དོན་དམ་ལ་གཉིས་ཤེས་དགོས་ཀྱི་རེད་ཟེར་ཏེ། ད་ཡང་ཕྱོགས་གཅིག་ལྟ་ན། དོན་དམ་པར་མེད་ཟེར་ཡ་དེ། དོན་དམ་པར་མེད་ཅེས་པའི་དོན་དམ་པ་དེ། དགག་བྱ་ཁོ་རང་རང་ལ་སྦྱར་དགོས་ཀྱི་ཡོད་རེད་ད། ཐལ་འགྱུར་ལོ་བྱས་པ་ཡིན་ན་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དེ་ལ་སྦྱར་བ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་ལུགས་ཅིག་ཁྱེར་ཡོང་ནས། དེ་ལ་དོན་དམ་ཟེར་ཐ་སྙད་བྱས་རོ། ཨ་ནི། དེ་ལྟར་དུ་གྲུབ་པ་དེ་ལ་དོན་དམ་པར་གྲུབ་པ། དེ་ལྟར་དུ་འཛིན་པ་དེ་ལ་དོན་དམ་པར་གྲུབ་པ་འཛིན་པ། དེ་ལྟར་དུ་མ་གྲུབ་པ་ལ་དོན་དམ་པར་མ་གྲུབ་པ། དེ་ལྟར་དུ་མེད་པ་ལ་དོན་དམ་པར་མེད་པ་ཟེར་ནས་གཅིག་གོ་དགོས་ཡོད་རེད་བ། ཡིན་ན་ད་ལེགས་བཤད་སྙིང་པོ་ནང་ལ། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་གཞི་དེ་ཟེར་རོ། ཡོད་མེད་དཔྱོད་པའི་གཞི། ད་དེ་ན་ང་ཚོ་འདི་དཔེར་ན་སེམས་ཙམ་པ་དང་དབུ་མ་པ་གཉིས་འདི་ག་རེ་ཟ། གཟུགས་འདྲ་པོ་ཅིག་ལ་གཞན་དབང་ཡོད་མེད་ཁོ་རྩོད་དུས་ཙམ་པ་ནི། སྤྱིར་ཡོད་མེད་རྩོད་དགོས་མ་རེད་ད་དེ། སྤྱིར་གཉིས་ཀ་གི་ཡོད་ཟེར་གི་རེད་བ། སྤྱིར་གཉིས་ཀ་གི་ཡོད་པ་གཅིག་པ་རེད་ད། ཁོ་ཡོད་ཚུལ་དེ་ལ་རྩོད་དགོས་རེད། ཡོད་ཚུལ་དེ་ལ་ད། ད་ཡོད་ཚུལ་དེ་ལ་རྩོད་དུས་ཙམ་པ་ནི་སེམས་ཙམ་པའི་ལུགས་བྱས་ན་ག་རེ། གཞན་དབང་དོན་དམ་པར་ཡོད། གཞན་དབང་ཡོད་ན་དོན་དམ་པར་གྲུབ་པའི་ཚུལ་ཞིག་ཡོད་དགོས་རེད། རེད་བ། དབུ་མ་པ་བྱས་ན་གཞན་དབང་དོན་དམ་པར་གྲུབ་པའི་ཚུལ་ཞིག་ཡོད་ལུགས་ཡོད་མ་རེད། བློའི་དབང་གིས་བཞག་ནས་ཡོད་དགོས་རེད་ཟེར་བ། ད་རང་རྒྱུད་པ་བྱས་ན་བློ་གནོད་མེད་ལ་སྣང་དབང་གིས་བཞག་ནས་ཡོད་རེད། ད་ཐལ་འགྱུར་བ་བྱས་ན་རྟོག་པའི་ཁོ་བཏགས་ཙམ་ཅིག་ཡོད་པ་རེད་ཟེར་བ། རྟོག་པའི་བཏགས་ཙམ་ཅིག་ཡོད་པ་རེད། འོ་ད་དེ་འདྲ་བྱས་ནས་ཡོད་ཚུལ་དེ་ལ་རྩོད་དགོས་རེད་བ། ཡོད་ཚུལ་དེ་ལ་རྩོད་ཀྱི་ཡོད་དུས། བྱས་ཙང་ཁོ་དོན་དམ་པར་ཡོད་མེད་རྩོད་དགོས་རེད། ཚུར་རྡོག་རྡོག་བྱས་པ་ཡིན་ན། གཞན་དབང་དོན་དམ་པར་ཡོད་མེད་རྩོད་དགོས་རེད་མ་གཏོགས་ཅིག་གཞན་དབང་ཡོད་མེད་རྩོད་དགོས་མ་རེད་ད། འོ་དེ་འདྲ་བསམ་བློ་བཏང་མེད་འགྲོ། གཞན་དག་དབུ་མ་པ་དང་། གཞན་དག་ཟེར་དུས་སུ། དངོས་སྨྲ་བ། དངོས་སྨྲ་བ་བར་ལ་ཡ་ཨ་ནི། ཁོ་གཞན་དབང་འདྲ་པོ་ཅིག་འཁྱེར་ཡོང་ནི། གཞན་དབང་ཡོད་དམ་མེད། རེད་བ། ད་ཨ་ལས་ཡོད་དམ་མེད་དཔྱོད་པའི་གཞི་གཞན་དབང་འདྲ་པོ་དེ། ཡོད་དམ་མེད་དཔྱོད་པའི་གཞི་གཞན་དབང་འདྲ་པོ་དེ། གཅིག་གིས་དོན་དམ་པར་ཡོད་ཟེར་གི་རེད། གཅིག་གིས་དོན་དམ་པར་མེད་ཟེར་གི་རེད་བ། ད་གང་ཞིག་དོན་དམ་པར་མེད་པའི་དོན་དེ་ག་རེ་རེད་ཟེར་ན། གཞི་དེ་དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ། དེ་མ་གྲུབ་ཅེས་པའོ་ཟེར་ད་དེ། ད་དེ་བྱེད་དུས་ང་ཚོ་ཕྱི་མའི་དོན་འདི་ལ་དགག་བྱ་ལ་དོན་དམ་ཁྱད་པར་ཅན་དོན་དམ་ལ་གཉིས་བཤད་དགོས་ཡོད་པ་ན་ནི། ག་རེ་ཟ། སྔ་མའི་དོན་དམ་དེ་ཡིན་ངེས་བཟོ་རུ་ཞིག་འདུག་བ། སྔ་མའི་དོན་དམ་ཡིན་དགོས་བཟོ་རུ་ཅིག་ད། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས་རོ། དེ་སྔར་ཤེས་པ་དང་མ་གྲུབ་པ་གཅིག་རེད་བ། འོ་དེ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས། དེ་སྔར་ཤེས་པ་དང་མ་གྲུབ་པ་གཅིག་ཟེར་སྦྱོར་བ། ད་གཟུགས་འདྲ་པོ་བྱས་ན་དབུ་མ་པའི་ལུགས་ལ་དོན་དམ་པར་མེད་ཟེར་དགོས་རེད་བ། དོན་དམ་པར་མེད་པའི་དོན་དག་ག་རེ་རེད་ད། ག་རེ་ཟེར་དགོས་རེད་ད་དེ་རེད་བ། རྙོག་དྲ་ཞེ་པོ་འདུག་ག་རེ་ལབ་དགོས་རེད་དེ། ད་དོན་དམ་པར་མེད་ཅེས་པའི་མེད་ཚུལ་གཉིས་ཡོད་ཡ་ད། གཉིས་དེ་ག་དེ་རེད། དབུ་མ་ཐལ་འགྱུར་ལུགས་བྱས་ན། ད་ད་ལྟ་དགག་བྱ་ལ་དོན་དམ་ཁྱད་པར་ཅན་དོན་དམ་ལ་ཚུལ་གཉིས་ཡོད་པ་དེ། ཁོ་ཐལ་འགྱུར་ལུགས་ལ་ཡང་གཅིག་པ་ཡིན་ཟེར་ནས་ཡོང་གི་ཡོད་རེད་ད། ཐལ་འགྱུར་ལུགས་ལ་གཅིག་པ་བཞག་དགོས་རེད་ད། ད་ལྟ་རང་རྒྱུད་པའི་སྐབས་སུ་བཤད་ཡོད་རེད་བ། འདི་ན་རང་ཡོད་བསམ་སོང་། ལ། ཐལ་འགྱུར་ལུགས་ལ་གཅིག་པ་ཡིན་ཟེར་གྱི་དེ་འདྲ་ཞིག་མི་འདུག་ཅིག་ཡོད་བསམ་འདུག་ཞིག་ག་རེ། འོ་དེ། 171། 171། དགག་བྱ་ལ་དོན་དམ་ཁྱད་པར་ཅན་དོན་དམ་ལ་ཚུལ་གཉིས་ཤེས་དགོས་པ་ནི་འདི་ཡང་འདྲ་ལ་སོགས་ཏེ། འདིར་གདའ་འོང་། འདི་ཡང་འདྲ་ལ། ད་ཀུན་མཁྱེན་ཡིག་ཆ་དེ་ཚོ་ནང་ལ་ཁོ་རང་ཚོ། རིགས་ངོ་དགག་བྱ་ཟེར་གྱི་བཞག་བསྡད་དགོས་ད། རེད་བ། རིགས་ངོ་དགག་བྱ་བཞག་ནས། སྔ་མའི་ཡོད་འཛིན་དེ་བདེན་འཛིན་བཞག་བསྡད་དགོས་རེད། སྔ་མའི་ཡོད་འཛིན་བདེན་འཛིན་བཞག་སྟངས་དེ་བདེན་འཛིན་ཀུན་བཏགས་འབའ་ཞིག་གི་རེད་བ། བདེན་འཛིན་ཀུན་བཏགས་འབའ་ཞིག་གི་ཅིག་འཛིན་སྟངས་ཡུལ་གྱི་བཞག་ནས་རེད་བ། དེ་ལས་མིང་ཁོ་རང་རིགས་ངོ་དགག་བྱ་བཏགས་པ་རེད། རིགས་ངོ་དགག་བྱ། ང་ཚོ་ཡིག་ཆ་དང་འདི་ཏག་ཏག་བསྡད་ཀྱི་མ་རེད། རིགས་ངོ་དགག་བྱ་ཁས་ལེན་ཐུབ་མ་རེད། ད་ཐལ་འགྱུར་ལུགས་ལ་རིགས་ངོ་དགག་བྱ་མེད་ཟེར་གོ་རེད་བ། རང་རྒྱུད་པ་ལ་རིགས་ངོ་དགག་བྱ་ཡོད་ཟེར། ད་དེ་ཁོ་རང་ཚོ་མཁས་པ་ཨ་མདོ་མཁས་པ་ཁ་ཤས་ཀྱིས་ད་ག་རང་ཨ་ནི་ད་དེ་བྱས་ན་ཨ་ནི་ཐལ་འགྱུར་ལུགས་ལ་ཡང་རིགས་ངོ་དགག་བྱ་བཞག་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན། དགག་བྱ་ལ་དོན་དམ་གྱི་ཁྱད་པར་བརྗོད་དོན་དམ་ལ་ཚུལ་གཉིས་ཤེས་དགོས་པ་ནི་འདི་ཡང་འདྲ་ལ་གསུངས་འདུག་བ་ཟེར་ཏེ། རེད་བ། དགག་བྱ་ལ་དོན་དམ་གྱི་ཁྱད་པར་བརྗོད་དོན་དམ་དེ་ལ་སྔ་མའི་དོན་དམ་དེ་ཡོད་དགོས་ཀྱི་ཡོད་རེད་བ། སྔ་མའི་དོན་དམ་དང་ཕྱི་མའི་དོན་དམ་གཉིས་ཡོད་རེད་བ། འོ་དེ་འདི་ཡང་འདྲ་ལ་ཟེར་ཏེ། ད་དེ་ང་ཚོ་དོན་དམ་བདེན་པ་ཞེས་པའི་དོན་དམ། དོན་དམ་བདེན་པ་ཞེས་པའི་དོན་དམ་དེ། རང་རྒྱུད་པ་ལུགས་བྱས་པ་ཡིན་ན་དོན་དམ་བདེན་པ་ཞེས་པའི་དོན་དམ་དང་དོན་དམ་པར་ཡོད་མེད་དཔྱོད་པའི་དོན་དམ་པ་གཉིས་གཅིག་པ་འདྲ་བོ་སླེབས་འགྲོ་སླེབས་འགྲོ་བྱེད་དགོས་རེད། རེད་བ། གང་ཡིན་ཟེར་ན་དོན་དམ་བདེན་པ་ཞེས་པའི་དོན་དམ་དེ་མཉམ་གཞག་ཟག་མེད་ཞིག་ལ་བཞག་སོང་བ་རེད་བ། ད་ཐལ་འགྱུར་ལུགས་བྱས་པ་ཡིན་ན་དོན་དམ་བདེན་པ་ཞེས་པའི་དོན་དམ་ག་རེ་བཞག་རེད། སྟོང་ཉིད་ཁོ་རང་ལ་བཞག་རྒྱུ་རེད། རེད་བ། གནས་ལུགས་མཐར་ཐུག་སྟོང་པ་ཉིད་དེ་ཉིད་ནི་དོན་ཡང་ཡིན། དམ་པ་ཡང་ཡིན། བདེན་པ་ཡང་ཡིན་ཟེར་བ། ཁོ་ཡུལ་ཅན་ལ་ཡང་སྙད་མ་རྒྱག་བྱས། ཡུལ་ཅན་ལ་ཡང་སྙད་མ་རྒྱག་བྱས་རེད་བ། ཡུལ་ཅན་མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ངོར་བདེན་མ་བདེན་དང་དེ་འདྲའི་སྐད་ཆ་མེད་པ་བྱས། དེ་གི་ཡུལ་ཡིན་པའི་སྐད་ཆ་མེད་པ་བྱས། ད་ག་རེ་དེ། རང་རྒྱུད་པ་དེ་གིས་ཁོ་སྟོང་ཉིད་དེ་དེ་ནི་དམ་པ་རེད་ཟེར་བ། དམ་པ་ཡིན་སྟངས་ག་རེ་རེད་ཟེར་དུས་ཡུལ་ཅན་དམ་པ་དེ་གི་ཡུལ་རེད་ཟེར་ལབ་རེད་བ། ད་དེ་ག་རེ་རེད་པ་ཆགས་པ་རེད་ལབ་ན། ཁོ་ཡག་པོ་ཞེ་དྲག་ཡོད་རེད་ཟེར་བ། ཁོ་ཡག་པོ་གང་ཡིན་ཟེར་ན་ཁོ་རྒན་དེ་དགེ་ཕྲུག་རེད་སེམས་སུ་རུ་ཆགས་པ་རེད་ད། རྒན་སྐད་གྲགས་ཆེན་པོ་བརྗོད་ན། རེད་བ་ཡ། ད་སློབ་མ་ར་དེ་ཚོ་ཅིག་རྒན་སྐད་གྲགས་ཆེན་པོ་ངའི་རྒན་དེ་ང་དེ་གི་སློབ་མ་ཡིན་ཟེར་འགྲོ་བ་དང་། ཏོག་ཙམ་ཡ་ཆེན་པོ་ར་མཐོང་ར་ལས་ཡ་ཆེད་དུ་དེ་བྱེད་དགོས་རེད་བ། དེ་སུ་ར་ཆགས་པ་རེད། ད་ཐལ་འགྱུར་བ་བྱས་པ་ཡིན་ན་ཁོ་རང་དམ་པ་ཟེར་དེ་ཁོ་རང་སྟོང་པ་ཉིད་རང་ག་ལ་མ་རེད་བ། སྐྱེས་བཞག་ད་རེད་བ། ཁོ་རང་རང་དམ་པ་རེད་ད་ཟེར་ད། ཁོ་རང་རང་དམ་པ་རེད་ཟེར་ཏེ། ཡུལ་ཅན་ལ་ཡང་སྙད་རྒྱག་མི་དགོས་པ་བྱས། ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་ཅིག་ཞབས་ཀྱི་ས་ཡི་ཞབས་བཅགས་ས་གི་ས་ཡི་རྡུལ་ཐམས་ཅད་ང་ཚོ་གི་སྤྱི་གཙུག་ལ་ཡ་དེ་མཆོད་པའི་རྟེན་ལ་ཁོ་བཞག་ཆོག་ཡ་གི་ཁོ་རྩ་ཆེན་པོ་ཆགས་སྟངས་དེ་ཁོང་གི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་རྩ་ཆེ་དྲགས་འདི་རེད་བ། འོ་དེ་ནང་བཞིན་བཟོ་རེད། ཁོ་ཡུལ་ཅན་གྱི་ཆ་ནས་ཡུལ་དེ་ཁོ་མཆོག་རེད་ཟེར་དམ་པ་རེད་ཟེར་ཏེ་རང་རྒྱུད་པའི་འགྲེལ་བཤད་བརྒྱབ་སོང་བ་རེད་བ། ད་ཐལ་འགྱུར་བ་དེ་འདྲ་མ་ཡིན་པ་ཅིག་ཁོ་རང་སྟོང་པ་ཉིད་ཁོ་རང་རང་རྩ་ཆེན་པོ་རེད་ཟེར་ད་དེ། འོ་དེ། འདི་ཏོག་ཙམ་ང་ཚོ་ལ་ཡག་མི་འདུག་ག་འདྲ་འདུག་ག་འདྲ་འདུག་ཨ་ལས་ངོ་སྤྲད་ན་མཉམ་གཞག་ཡེ་ཤེས་ཡར་འགྲོ་དགོས་ན་ལྕགས་གསུམ་པོ་བྱས་རེད་རེད་བ། ཁོ་རང་ཁོ་རང་སྟོང་ཉིད་དེ་རྩ་ཆེན་པོ་ཡིན་པ་མཆོག་ཡིན་པ་ད་ག་རང་ག་ནས་ཕར་ཞིག་ར་ཞིག་སྤྲད་ན། བློ་ལ་ཆ་བདེ་རེད་འདུག་འཇུག་པ་བདེ་རེད་མི་འདུག་ད་ང་ཚོ་འདི་བློ་ལ་བཟོ་དགོས་སོ་ད། རེད་བ། དེས་ན་དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་གཞི་དེ། དོན་དམ་པར་མེད་ཅེས་པའི་དོན་ནི། དོན་དམ་དཔྱོད་པའི་རིགས་ངོར་མ་གྲུབ་པ་སྟེ། ག་ས་དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ། དེ་མ་གྲུབ་ཅེས་པའོ་ཟེར་ད། རེད་བ། ད་དེ་ནས་སྟོང་ཉིད་ཆོས་ཅན། དོན་དམ་པར་མེད་ཅེས་པའི་སྟོང་པ་ཉིད་ལ་དོན་དམ་པར་མེད་ཅེས་པའི་དོན་དེ་ཚང་ཐལ། ཚང་། ཚང་ན་དེ་ནི་དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ། དེ་མ་གྲུབ་པ་དེ་ཡིན་པར་ཐལ། སྟོང་ཉིད་ཆོས་ཅན། དོན་དམ་དཔྱོད་པའི་རིགས་ངོར་མེད་པར་ཐལ་ཟེར་སོང་ན། དེ་མ་གྲུབ་པ་ཡིན་པར་ཐལ། ད་ཁ་ཐོག་བཏང་ན། མ་ཡིན་པར་ཐལ། དོན་དམ་དཔྱོད་པའི་རིགས་ངོར་ཡོད་པའི་ཕྱིར། དོན་དམ་དཔྱོད་པའི་རིགས་ངོར་གྲུབ་པའི་ཕྱིར། དོན་དམ་དཔྱོད་པའི་རིགས་ཤེས་ཀྱིས་རྙེད་པའི་ཕྱིར་རོ། རྙེད་པར་ཐལ། ང་ཚོ་དགག་བྱ་ལ་དོན་དམ་གྱི་ཁྱད་པར་བརྗོད་དོན་དམ་ལ་གཉིས་ཤེས་དགོས་པའི་ནང་ནས། སྔ་མའི་དོན་དམ་དབང་དུ་བྱས་པ་ཡིན་ན། སྔ་མའི་དོན་དམ་དང་དེའི་ངོར་གྲུབ་པ་གཉིས་ཀ་ཡོད་ཡིན་པ་ཡ། རོ། སྔ་མའི་དོན་དམ་དང་དེའི་ངོར་གྲུབ་པ་གཉིས་ཀ་མེད་པར་ཐལ། ག་རེ་བཞག་ཟེར་ན། ལ། སྟོང་ཉིད་ཀྱི་ལྟ་བ་དེ་བཞག་མ་རེད་པས། སྟོང་པ་ཉིད་ཆོས་ཅན། སྔ་མའི་ག་རེ་ཟེར། སྔ་མའི་དོན་དམ་ཡོད་པར་ཐལ། ཡོད་རེད་པ། སྔ་མའི་དོན་དམ་དེ་ཞོག་ཟེར་ལབ་དགོས་རེད། ཐོས་བསམ་སྒོམ་གསུམ་རིགས་ཤེས། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས། ད་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཟེར་དུས། ཁོ་ཐོས་བྱུང་གི་རིགས་ཤེས། བསམ་བྱུང་གི་རིགས་ཤེས། སྒོམ་བྱུང་རིགས་ཤེས་གསུམ་ཀ་ཡོད་རེད། རེད་བ། སྒོམ་བྱུང་རིགས་ཤེས་འདི་ལ་མཉམ་བཞག་ཟག་མེད་ཞེས་ཚུད་དེ་རེད་ད། རེད་སོང་། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས། ཁོ་ཐོས་བྱུང་གི་ང་ཚོ་སྟོང་པ་ཉིད། གཟུགས་བདེན་པར་ཡོད་མེད་དཔྱོད་པའི་ཐོས་བྱུང་གི་ནི་རིགས་ཤེས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། དེ་གི་ནི་ཁོ་རང་ཕ་གི་དོན་དམ་པར་ཡོད་མེད་དཔྱད་རྒྱུ་གི་དཔྱད་གཞི་ནི་གཟུགས་ལྟ་བུ་དེ་དེ་ངོར་ཡོད་མ་རེད་ད། དེ་གི་གྲོལ་ཡ་ཡོད་མ་རེད་ད། ཡིད་དཔྱོད་ཙམ་གྱིས་ཀྱང་གྲོལ་ཆོག་གི་མ་རེད་ད་དེ། ཡིད་དཔྱོད་ཙམ་གྱིས་དེ་ཁོ་གཟུགས་ཁོ་རང་ཡ་དེ་ན་ཡ་ཁེལ་དེ་ཡོད་ན་ནི་གཟུགས་ཀྱི་གནས་ལུགས་ལ་དཔྱོད་པ་ཁོ་རང་འགྲོ་ཡོད་མ་རེད་ད་དེ། གཟུགས་ཀྱི་གནས་ལུགས་ལ་དཔྱོད་པ་འགྲོ་ཡ་དེ་སྣང་ཙམ་གྱི་གཟུགས་དེ་དེ་གི་མ་ཚད་ནས་དེ་ལ་བརྒལ་ནས་ཕར་འགྲོ་དགོས་རེད་བ་མ་རེད་པས། དེ་ལ་ཕར་བརྒལ་ནས་འགྲོ་དགོས་རེད་ད། དེ་ལ་བརྒལ་ནས་འགྲོ་དགོས་རེད། དེ་དུས་དེ་གི་དཔྱད་མཐའ་ལ་གཟུགས་རྙེད་ཆོག་གི་མ་རེད། གཟུགས་ཡོད་ཆོག་གི་མ་རེད། རེད་བ། ཡུལ་ཅན་དེ་གི་གཟུགས་གྲུབ་ཆོག་གི་མ་རེད་ད། ད་དེ་ལས། ད་ཆོས་ཐམས་ཅད་ལ་ཁྱབ་པའི་དབང་དུ་བྱས་པ་ཡིན་ན། ཆོས་ཐམས་ཅད་ལ་ཁྱབ་པའི་དབང་དུ་བྱས་པ་ཡིན་ན་ང་ཚོ། དོན་དམ་པར་མེད་ཅེས་པའི་དོན་དེ། དོན་དམ་དཔྱོད་པའི་རིགས་ངོར་མ་གྲུབ་པ་སྟེ། རིགས་ངོར་མེད་པ་སྟེ་དེ་མ་གྲུབ་པ་ཟེར་སྦྱོར་བ། ཁོ་སྟོང་ཉིད་འདྲ་བོ་ཡིན་ན། སྟོང་ཉིད་བདེན་པར་ཡོད་མེད་དཔྱོད་པའི་ཡུལ་ཅན་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱིས། ཁོ་སྟོང་ཉིད་ཀྱི་གནས་ལུགས་ལ་སྟོང་པ་ཉིད་སྟོང་པ་ཉིད་ལ་དཔྱད་མཐའ་ལ་ཆོས་ཅན་ཁོ་རང་རྙེད་ཆོག་གི་མ་རེད་ད་རེད་བ། ཁོ་དེ་འདྲ་ཅིག་ལ་གོ་བཤད་ན་ག་རེ་བྱེད་ཀྱི་འདུག་དེ་ངོར་མེད་པ་སྟེ་དེ་མ་གྲུབ་ཟེར་སྦྱོར་བ། དེ་མ་གྲུབ་ཟེར་དེ་མ་རྙེད་ཟེར་དེ་འོ་དེ། ད་ཆོས་ཅན་དེ། ཆོས་ཅན་དེ་གི་གནས་ལུགས་འཚོལ་བའི་ཡུལ་ཅན་ཐོས་བསམ་སྒོམ་གསུམ་ག་རེ་ཡིན་ན་ཡང་དེ་གི་དཔྱད་མཐའ་ལ་རྙེད་ཆོག་གི་མ་རེད་ཟེར་བ། འོ་དེ། དེ་རྙེད་པ་ཡིན་ན་དེ་ནི་ཆོས་ཅན་དེ་དོན་དམ་པར་གྲུབ་འགྲོ་རེད་ད། ཆོས་ཅན་དེ་དོན་དམ་པར་གྲུབ་འགྲོ་རེད། ཆོས་ཅན་དེ་རིགས་པས་དཔྱད་བཟོད་ཆགས་འགྲོ་ད་དེ་རེད། རིགས་པས་དཔྱད་བཟོད་མཁན་ཆགས་རེད། འདི་ཕར་འགྲོ་ནས་ཁྱོད་ཚོ་འདི་རྗེས་ལ་བློར་བཟོ་རྒྱུ་བྱེད། ཨ་ནི་ད་ལྟ་འདི་ཡོད་ག་རེ། འདི་ད་འདི་གཉིས་འདྲ་བོ་འདྲ་བོ་འདུག་ལྷག་མཐོང་ཆེན་མོ་འདྲ་བོ་འདྲ་བོ་འདུག་ལེགས་བཤད་སྙིང་པོ་འདི་གཉིས་འདྲ་བོ་འདྲ་བོ་འདུག་ལྷག་མཐོང་ཆེན་མོ། ཨོ་བཀྲ་ཤིས་བདེ་ལེགས། ད་ཕེབས་འདུག་ད་ལྷག་མཐོང་ཆེན་མོ་658། 658ལ་ཟེར་དགོས་འདུག 658ཀྱི་ད་ཁྱོད་ཚོ་དེ་ད་ང་ཚོ་འདི་ཤོག་གྲངས་གཅིག་པ་ཡིན་གྱི་རེད་ཚང་མ། རེད་བ། 658དེ། དེ་ལ་དོན་དམ་པར་མེད་ཅེས་པའི་དོན་ནི་ཟེར་བ། དོན་དམ་པར་མེད་ཅེས་པའི་དོན་དག་ག་རེ་རེད་ད། དོན་དམ་པར་མེད་དོན་དམ་པར་མེད་ཟེར་དེ་རེད་བ། དེ་མགོ་ཡག་པོ་ཚོས་དགོས། དོན་དམ་པར་མེད་ཅེས་པའི་དོན་དམ་པ་དེ་ག་རེ་རེད། བདེན་པར་མེད་ཅེས་པའི་བདེན་པ་ག་རེ་རེད། རེད་བ། འོ་དེ་ཚོ་རྙོག་དྲ་རེད་ཤག་རྙོག་དྲ། དེ་ལ་དོན་དམ་པར་མེད་ཅེས་པའི་དོན་ནི། ཡིན་ཚུལ་ལ་ཇི་ལྟར་ཡིན་ཚུལ་བཞིན་དུ་དཔྱོད་པའི་རིགས་པས་རྣམ་པར་དཔྱད་པ་ན། རིགས་པས་རྣམ་པར་དཔྱད་པ་ན། དེ་ཡོད་པ་མ་གྲུབ་པ་ལ་བྱེད་པ་ནི་ སློབ་དཔོན་འདི་ཐམས་ཅད་མཐུན་པ་ཡིན་ནོ་ཟེར་ཡོད་རེད་བ། ད་འདྲ་བོ་རེད། དེ་གཉིས་ལེགས་བཤད་སྙིང་པོ་འདི་གཉིས། རེད་བ། ཡིན་ཚུལ་ལ་ཇི་ལྟར་ཡིན། ཡིན་ཚུལ་ལ་ཇི་ལྟར་ཡིན། ཚུལ་བཞིན་དུ་དཔྱོད་པའི་རིགས་པས་རྣམ་པར་དཔྱད་པ་ན། རིགས་པས་རྣམ་པར་དཔྱད་པ་ན། ཨ་ནི་རིགས་པ་དེ་གིས་ཡོད་པར་མ་གྲུབ་པ་ལ་བྱེད་ཀྱི་རེད་ད། རིགས་པ་འདི་གིས་ཡོད་པར་མ་གྲུབ་པ། རིགས་པ་འདི་གིས་མ་རྙེད་པ། རིགས་པ་འདི་གིས་མ་རྟོགས་པ་ལ་བྱེད་རྒྱུ་རེད་པས། ད་འདི་དཔྱད་པ་བྱས་རེད་བ། འདི་ནི་ང་ཚོ་སྔ་མའི་ཡོད་འཛིན་དང་རེད་བ། སྔ་མའི་ཡོད་འཛིན་དང་དོན་དམ་པར་མེད་ཅེས་པའི་དོན། ལྷག་མཐོང་ཆེན་མོ་དང་ལེགས་བཤད་སྙིང་པོ་གཉིས་ནང་ཡོང་གི་འདུག་བ། འདི་གསུམ་འདི་ཚོ་བསྡུར་ནས་དཔྱད་པ་བྱེད་རྒྱུ་བྱས་ད། དཔྱད་པ་བྱས་ན་འགྲིག་གི་འདུག་སྟེ། ཁ་སང་ང་ཚོ་འདི་ཚོ་བསྟན་ལྷག་འགྲོ་ཡིན་ས་རེད། དོན་དམ་བདེན་པ་ཤེས་པའི་དོན་དམ་དང་། དོན་དམ་པར་ཡོད་མེད་དཔྱོད་པའི་དོན་དམ་དུ་ད་དཔེ་ལོགས་ཀ་རེད་ཤག་རེད་བ། ད་ག་བ་འདུག་ལ། ད་ང་ཚོ་ཁ་སང་མཚམས་དེ་ཏོག་ཙམ་ཀློག་ཐུབ་ཀྱི་འདུག་འདི་ནས་མར་འགྲོ་དགོས། ད་ག་བ་འདུག་ངོ་བོ་རེད། ད་གསུམ་པ་ལ་གཉིས་རེད་བ། འཕྲོས་དོན་བཤད་པ་དེ། འགག་པ་རང་བཞིན་གྱིས་མེད་པར་ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་དུ་འགྲོ་ཚུལ་དང་། ཀུན་གཞི་ཁས་མི་ལེན་ཀྱང་བག་ཆགས་ཀྱི་ཞེས་འཇོག་པའོ། དང་པོ་ནི། གལ་ཏེ་རང་བཞིན་གྱིས་གྲུབ་པའི་འགག་པ་མེད་ཀྱང་རང་གི་ལུགས་ལ་ཡང་། ལ་ལར་ལས་འགགས་ཞེས་དང་། འགགས་ཤིང་རང་བཞིན་ཡོད་མིན་པས་ཞེས་གསུངས་པས། ཐ་སྙད་ཚུལ་དུ་བསྟན་པར། ཐ་སྙད་ཚུལ་དུ་ཟད་པ་བསྟན། ཐ་སྙད་ཚུལ་དུ་ཟད་པ་བསྟན་ཞེས་པ་ལྟར། ལས་བྱས་པའི་འོག་ཏུ་ལས་འགགས་པ་ནི་འདོད་དགོས་ལ་བྱེད་རེད་བ། ད་ག་རེད། ད་འདི་ག་རེ་ཟ། ཅེས་ཏེ། གལ་ཏེ་ཟེར་བ་དེ་ཚོ་ལ་ད་གཞུང་གི་མར་ཡོང་སྟངས་ལ་བལྟས་པ་ཡིན་ན། གཞུང་གི་ཡོང་སྟངས་ལ་བལྟས་པ་ཡིན་ན། འདི་རང་རྒྱུད་པ་མན་ཆད་ཁྱེད་རང་ཚོ་རེད་བ། ད་གིན་ཡི་གེ་འདི་ལས་འབྲས་ཀྱི་རྟེན་གཞི་ལ་ཀུན་གཞི་བཞག་མཁན་དང་ད་ལུགས་བཞི་ཡོད་མ་རེད་བ། ཀུན་གཞི་འཇོག་མཁན་ལ་སོགས་པ་ལུགས་བཞི་ཡོད་བ། ཁྱེད་རང་ཚོ་འདི་འདྲ་བཞག་དགོས་རྙོག་དྲ་ཚ་པོ་ཆགས་པ་རེད་ཟེར་བ། ང་ཚོ་དབུ་མ་ཐལ་འགྱུར་ལུགས་ལ་དེ་ནི། ཁས་ལེན་མེད་སོང་ཙང་ནི་ང་ཚོ་གི་ལན་གང་ཡང་རྒྱག་དགོས་ཡ་མེད་ཟེར་འདི་ལབ་རྒྱུ་ཡོད་མ་རེད་ཟེར་ད། འདི་ལབ་ཡ་ཉེན་ཁ་ཡོད་རེད་བ། ང་ཚོ་སྐྱེ་བ་དང་འགག་པ་ཁས་ལེན་གི་མེད་རེད་བ། ལས་ཚུར་སྐྱེ་བ་ཡང་ཁས་ལེན་གི་མེད། ལས་ཕར་འགག་ཡ་ཁས་ལེན་གི་མེད། ཚུར་སྐྱེ་ཡ་ཅིག་དང་ཕར་འགག་ཡ་ཅིག་དེ་འདྲའི་སྐྱེ་འགག་བཞག་སྐྱེ་འགག་བཞག་དེ་ནས་ངོ་བོ་ལ་སྐྱེ་འགག་བཞག་དེ་ནས་ཡུལ་ལ་ལྟོས་པའི་འགྲོ་འོང་དེ་འདྲ་བཞག་ཚུར་ཡོང་ཡ་དང་ཕར་འགྲོ་ཡ་དེ་འདྲ་བཞག་དེ་ནས་བརྡ་ལ་ལྟོས་པའི་གཅིག་དང་ཐ་དད་ཟེར་དེ་འདྲ་བཞག་ཨ་ནི་ག་རེ་གོ། དུས་ལ་ལྟོས་པའི་རྟག་ཆད་གཉིས་རེད་བ། རྟག་པ་དང་ཆད་པ་རེད་བ། འོ་དེ་འདྲ་བྱས་ནས། དེ་ཚོ་ཁས་ལེན་གི་མ་རེད་ཟེར་ང་ཚོས་རེད་བ། སློབ་དཔོན་ཀླུ་སྒྲུབ་ཀྱིས་ཁོ་རང་རྩ་ཤེས་རབ་མ་བརྩམས་དོན་ནི་དེ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། ངོ་བོ་མེད་པ་འགྲོ་མེད་པ། ཐ་སྙད་སྟོན་པའི་དོན་རྒྱུ་མེད། སྤྲོས་པ་ཉིད་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་བ། སྤྲོས་ཀུན་ཉེ་བར་ཞི་བའི་ཁོ་རང་དབྱིངས་དེ་འདྲ་ཅིག་ལ་ཕར་བབས་འགྲོ་དགོས་རེད་མ་གཏོགས་ཅིག་གིས་དེ་ནང་ལོགས་ནས་ཡང་བསྐྱར་ཡང་སྐྱེ་བ་དང་འགག་པ་དང་། དེ་ནས་གཅིག་དང་ཐ་དད་དང་། འགྲོ་ཡ་དང་ཡོང་ཡ་དང་། གང་ཡིན་གོ། རྟག་པ་དང་ཆད་པ་དེ་རིགས་བཞག་བསྡད་ན་རྙོག་དྲ་རེད་ཟེར་ད། རེད་བ། ད་མཚན་འཛིན་གྱི་ཨ་ནི་འཆིང་བ་སླེབས་ཀྱི་རེད། དེ་ཡིན་དུས་ད་ག་གེ་ཁས་ལེན་རྒྱུ་མ་རེད་ཟེར་ནས་དེ་ལྟར་ན་འགྲོ་གི་ཡོད་རེད་བ། ད་དེ་མ་རེད་ཟེར་ཏན་ཏན་འདོད་དགོས་ལ་ཟེར་ཏན་ཏན། ལས་བྱས་པའི་འོག་ཏུ་ལས་དེ་འགག་པ་ནི་འདོད་དགོས་རེད་ཟེར། འདོད་ལབ་དགོས་རེད་ཟེར་བ། ཁས་ལེན་ཡོད་ལབ་དགོས་རེད་ཟེར་བ་དེ། འདི་སྐད་ཆ་རེད་ད། འགག་པ་ནི་འདོད་དགོས་ལ། དེའི་ཚེ་འགག་པ་ནི་དངོས་པོ་མེད་ཅེས་ལས་འབྲས་ཀྱི་འབྲེལ་བའི་རྟེན་དུ་ཀུན་གཞི་སོགས་མི་འདོད་ན། དེའི་ཚེ་འགག་པ་ནི་དངོས་པོར་མེད་ཅིང་། ཡན་ཆད་རྩོད་པ་རྒྱབ་ཤོར་བ། ད་འགག་པ་དེ་ཁས་ལེན་དགོས་རེད། རེད་དེ། འགག་པ་དེ་དོན་བྱེད་ནུས་པའི་དངོས་པོའི་ངོ་བོ་ལ་ཡོད་མ་རེད་བ་བྱས་རེད་བ། འགག་པ་ཁོ་རང་། དེ་ཡིན་དུས་ད་ལས་འབྲས་ཀྱི་འབྲེལ་བའི་རྟེན་དུ། ཀུན་གཞི་སོགས་ནི། དེ་འདྲའི་གང་ཡང་རུང་བ་གཅིག་མ་བཞག་ན། ནི་ལན་འགའ་ནི་ཡུན་རིང་དུ་ལོན་པ་ལས་འབྲས་བུ་འབྱུང་བ་མི་འཐད་པར་རྩོད་པར་སོ་ན་གནས་པས། སྔར་གྱི་ལན་དེ་དག་གིས་མི་ཆོག་གོ་ཞེ་ན། ཁོ་དེ་རང་བཞིན་གྱིས་ལན་འགགས་པ་དེ་རང་བཞིན་གྱིས་མ་འགགས་པ་ཡིན་ཟེར་དེ་ཙམ་གྱིས་ལན་གྱིས་འཐད་ཀྱི་མི་འདུག་བ། རེད་བ། དེ་ན་ལ་དགོས་ཡ་དེ་ལས་འབྲས་ཀྱི་རྟེན་གཞི་ཞིག་ཁོ་གསལ་པོ་དགོས་ཀྱི་རེད། གསལ་པོ་སླེབས་ཡོད་མ་རེད། གང་ཡིན་ཟེར་ན། ལས་རང་བཞིན་གྱིས་མ་འགགས་ན་ཡང་། ཁོ་ད་འགག་སྟངས་གཉིས་རེད། རང་བཞིན་གྱིས་འགག་ཡ་དང་ཨ་ནི། རང་བཞིན་མེད་པའི་ཚུལ་གྱིས་འགག་ཡ་གཉིས་རེད་བ། ད་དེ་གཉིས་ནི་རང་བཞིན་མེད་པའི་ཚུལ་གྱིས་ཁོ་འགག་པ་ཁས་ལེན་ན་གང་ཅི་ལས་དེ་འགག་པ་ཁས་ལེན་དགོས་རེད་བ་ཟེར་ད། འགག་ལུགས་འགག་སྟངས་ག་འདྲ་ཡིན་ན་ལོགས་ཀ་བྱས་རེད་བ། ལས་འགག་པ་དེ་ཁས་ལེན་ཨེ་དགོས། ཁས་ལེན་ཚར་དུས་ད། ལས་འགག་པ་དེ། དོན་བྱེད་ནུས་སྟོང་ཁོ་དངོས་མེད་བཞག་དགོས་རེད་བ། ད་དེ་དངོས་པོ་མ་རེད་བ་ཟེར་བ། དེ་ཁས་ཕན་གྱི་མི་འདུག་བ་ཟེར་ད། ད་དུང་ཁོ། འདི་ལས། རྩོད་པ་འདི་ལ་ལན་དོན་མཐུན་འཐད་ཀྱི་མི་འདུག་གསུངས། སྔར་གྱི་ལན་དེ་ཙམ་གྱིས་ནི་དེ་དག་གིས་མི་ཆོག་གོ་ཞེ་ན། སྔར་གྱི་ལན་དེ་དག་གིས་མི་ཆོག་གོ་ཞེ་ན། སྐྱོན་མེད་དེ། གང་ཞིག་རང་བཞིན་གྱིས་དེ་མི་འགག་པ་དེ་ཕྱིར་ཞེས་པའི་རྒྱུ་མཚན་ཉིད་ཀྱིས་ལས་ཞིག་པའི་ཞིག་པ་ལས་ཕྱིས་ཀྱི་འབྲས་བུ་འབྱུང་བར་འགྱུར་བས་ལན་གསུམ་པ་མ་གསུངས་སོ། འོ་དེ། ད་ལས་རང་བཞིན་གྱིས་མ་འགགས་པ་ད་ག་རང་གི་ལས་ཞིག་པ་དངོས་པོ་ཁས་ལེན་པ་དང་ཨ་ནི་དངོས་པོ་བསྟན་པ་འདྲ་པོ་ཅིག་ལ་གོ་རྒྱུ་རེད་ད། དངོས་པོ་ཡིན་ཟེར་འདྲ་པོ་ཆགས་པ་རེད་ད། ལས་ཞིག་པ་དངོས་པོ་འཇོག་ཐུབ་ཀྱི་ཡོད་ན་ཨ་ནི་ག་རེ། འོ་ལས་ཀྱི་ཞིག་པའི་ཞིག་པ་མཐུད་ནས། ཞིག་པའི་ཞིག་པ་ལས། དེའི་ཕྱིར་ཞེས་པའི་རྒྱུ་མཚན་ཉིད་ཀྱིས་ལས་ཞིག་པའི་ཞིག་པ་ལས་ཕྱིས་ཀྱི་འབྲས་བུ་འབྱུང་བར་འགྱུར་བས་ལན་གསུམ་པ་མ་གསུངས་སོ། ད་ལས་ཁོ་རང་། ལས་སྐད་ཅིག་གཉིས་པ་ལས། ལས་བསགས་པའི་སྐད་ཅིག་གཉིས་པ་ལས་ལས་ཀྱི་ཞིག་པ་གསར་པ་ཅིག་གྲུབ་དགོས་རེད་བ། གྲུབ་དགོས་རེད་བ། ལས་ཀྱི་ཞིག་པ་གསར་པ་གྲུབ་པ་དེ་ཡང་། ཁོ་སྐད་ཅིག་གཉིས་པ་ལ་འགག་འགྲོ་གི་རེད། སྐད་ཅིག་གཉིས་པ་འགག་ནས་ཡང་། ཞིག་པའི་ཞིག་པ་ཞིག་སླེབས་ཀྱི་རེད། ཞིག་པའི་ཞིག་པ་དེ་ཡང་སྐད་ཅིག་གསུམ་པ་ལ་འགག་ནས་ཨ་ནི། ཞིག་པའི་ཞིག་པ་གསུམ་པ་ཞིག་སླེབས་ཀྱི་རེད་ད། ཞིག་པ་དང་པོ། ཞིག་པ་གཉིས་པ། ཞིག་པ་གསུམ་པ། རེད་བ། ད་ཞིག་པའི་ཞིག་པ། ཞིག་པའི་ཞིག་པ། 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 ཞིག་པའི་ཞིག་པ་ཟེར་དེ་མར་འགྲོ་རྒྱུ་རེད་ཁོ་ར། ད་ང་ཚོ་ཡི་གེ་བསྡུས་གྲྭ་ནང་ལ། ཅིག་ཚན་རྩལ་ཆ་དེ་ཚོ་མང་པོ་ཅིག་ཡ་བཙལ་ཡ་ཡོད་བ། རེད་བ། དོན་བྱེད་ནུས་པའི་མཚོན་བྱའི་མཚན་ཉིད་ཟེར་དེ་ནི་ཡ་མང་པོ་ཡ་བཙལ་ཡ་ཡོད་བ། ད་འདི་ན་ཡི་ཁོ་བཙལ་འགྲོ་ཡ་ད། ཞིག་པའི་ཞིག་པ། ཞིག་པའི་ཞིག་པ་ཟེར། ད་ཞིག་པ་དེ་དེ་འདྲ་ཡིན་ན། ཨ་ནི། འབྲས་བུ་དེ་གྲུབ་ཚར་སོང་ན་ཞིག་པ་དེ་ག་རེ་བྱེད་ཀྱི་རེད། ལས་ཀྱི་ཞིག་པ་དེ། ཁོ་ཡང་ཞིག་པ་ཞིག་ནས་འགྲོ་བསྡད་ཀྱི་རེད། ཁོ་ཅི་མཚམས་འདྲ་ཆད་རེད། ག་རེ་བྱེད་ཀྱི་རེད། ལ། ཞིག་པ་གཞན་པ་ཅིག་ཆགས་འགྲོ་གི་རེད། ཁོ་མཐའ་མེད་པ་ཅིག་འགྲོ་གི་རེད་ཞིག་པ། ཁོ་མཐའ་མེད་པ་ཞིག་གི་ཞིག་གི་འགྲོ་བསྡད་ཀྱི་རེད། ཁོ་ཐོག་མེད་རེད། ཞིག་པ་ཐོག་མེད། ག་ཚད་ཟེར་བ་དེ་ཞིག་གི་རེད་ལབ་སོང་ན་ཐོག་མེད་རེད་ལབ་དགོས་རེད་བས། རྙོག་དྲ་རེད། ད་ལས་ཀྱི་ཞིག་པ་ཁོ་རང་གི་འབྲས་བུ་སྐྱེ་ཡོང་གི་ཡོད་ན། ལས་བསགས་པའི་སྐད་ཅིག་གཉིས་པ་ལས་ད་ལས་ཀྱི་བག་ཆགས་ཟེར་དེ་དགོས་ཡ་མི་འདུག་བ་ལབ་སོང་ན། ལ། དགེ་ལས་ཀྱི་ཞིག་པ་དགེ་བ། མི་དགེ་ལས་ཀྱི་ཞིག་པ་མི་དགེ་བ། ལུང་མ་བསྟན་གྱི་ལས་ཀྱི་ཞིག་པ་ལུང་མ་བསྟན་ཤར་ད། རེད་བ། ད་ཁོང་ཁྲོ་ཟ་དུས་ཙམ་པ་ནས་ཨ་ནི། ཁོང་ཁྲོ་ཟ་དུས་ཙམ་པ་ནས་དགེ་རྩ་འཇོམས་དུས་ཙམ་པ་ནས་ལས་ཀྱི་ཞིག་པ་དེ་བཅོམ་དགོས་རེད་བས། ལས་ཞིག་འགྲོ་དགོས་རེད་བ། ལས་བསགས་པའི་སྐད་ཅིག་གཉིས་པ་ཞིག་འགྲོ་དགོས་འདུག་བ། ད་ང་ཚོ་ལ་ཡོད་རྒྱུ་དེ་ཞིག་པ་དེ་འདུག་བ། ཞིག་པ་དེ་འདུག་བ། འོ་ན་ཞིག་པ་དེ་གིས་ལས་ཀྱི་ཚབ་བྱེད་ཐུབ་ཀྱི་ཡོད་རེད་བས། བྱེད་ཐུབ་ཀྱི་རེད། བི་གེ་ལས། སྲེད་ལེན་གྱི་དེ་ནས་ཡི་གེ་ལས་གཉིས་པ། འདུ་བྱེད་ཀྱི་ལས་ལ་ཡ་གསོས་བཏབ་ཟེར་ཡ་དེ་ཞིག་པ་ལ་གསོས་བཏབ་ཡ་རེད་བས། ཞིག་པ་ལ་གསོས་བཏབ་ནས་ཁོ་བཅུ་པ་སྲིད་པའི་ངོ་བོ་ལ་འགྱུར། བཅུ་པ་སྲིད་པའི་ངོ་བོ་ལ་འགྱུར་ཟེར་དེ་ཞིག་པ་རེད་པས་ད། དེ་འདྲ་བྱས་ནས་འབྲས་བུ་སྐྱེ་བསྡད་ཀྱི་ཡོད་རེད་པས། ཚངས་པ་ཞིག་པ་ལ་ཕར་མགོ་བཏགས་ཞུས་ཡོད་རེད་པས། ག་རེ་ལབ་སྙིང་བྲོ་གི་འདུག་ཟེར་བ། ག་རེ་གསུང་སྙིང་བྲོ་གི་འདུག་ཐལ་འགྱུར་བ། རྒྱུ་མཚན་ཉིད་ཀྱིས་ནི་ག་རེ་གསུངས་སོང་། གང་ཞིག་རང་བཞིན་གྱིས་དེ་མི་འགག་པ་དེ་ཕྱིར་ཞེས་པའི་རྒྱུ་མཚན་ཉིད་ཀྱིས། རྒྱུ་མཚན་ཉིད་ཀྱིས་རྒྱུ་མཚན་ད་ག་རང་ལ་བརྟེན་ནས་ལས་ཞིག་པའི་ཞིག་པ་ལས་ཕྱིས་ཀྱི་འབྲས་བུ་འབྱུང་བར་འགྲུབ་ཀྱི་རེད་ཟེར་ཡ། འགྲུབ་སྟངས་ག་རེ། ལས་ཞིག་པའི་ཞིག་པ་ལས་གང་ཞིག་རང་བཞིན་གྱིས་དེ་མི་འགག་པ་ཟེར་སྦྱོར་བ། ལས་རང་བཞིན་གྱིས་མ་འགགས་པ། ང་ཚོའི་ལུགས་ལ་ལས་རང་བཞིན་གྱིས་མ་འགགས་པ་ཡིན་སོང་ཙང་དེ་ནི་ཀུན་གཞི་ལ་སོགས་པ་ཁས་ལེན་དགོས་ཡ་མེད་ཟེར་ལབ་རེད་བ། རེད་བ། འོ་དེ་གི། འགག་པ་རང་བཞིན་མེད་པ་ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་ད་དེ་ཡིན་ཟེར་ལབ་དགོས་རེད་བ། རེད་བ། འགག་པ་རང་བཞིན་མེད་པ་ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་ཡང་དེ་རེད། འགག་པ་རང་བཞིན་མེད་པ་དེ། ཀུན་གཞི་ཁས་མ་ལེན་ན་ཡང་། དེ་ནས་ལས་ལས་འབྲས་བུ་འབྱུང་བ་ཡང་འབྲས་བུ་འབྱུང་བ་འཐད་པ་དེ་ཡང་དེ་ད་ག་རང་ཡིན་ཟེར། ད་གཉིས་ཀ་དེ་ཡིན་ཟེར། རང་ལུགས་ཀྱི་རང་ལུགས་ལ་ལས་འབྲས་ཀྱི་འབྲེལ་བ་མེད་པའི་མེད་པར་འགྱུར་བའི་སྐྱོན་མེད། ཞིག་པ་ཁོ་རང་ཡིན། ལས་དང་འབྲས་བུའི་ལས་འབྲས་ཀྱི་རྟེན་གཞི་འདྲ་པོ་དེ་ཞིག་པ་ཁོ་རང་ཡིན། ད་བག་ཆགས་དང་ཞིག་པ་གཉིས་ཁྱད་པར་ག་རེ་འདུག་ལྟ་ཡ་རེད། ཁོ་ལས་བསགས་པའི་སྐད་ཅིག་གཉིས་པ་ལ་ཁོ་བག་ཆགས་ཅིག་བཞག་གི་རེད་བ། བག་ཆགས་ཨེ་བཞག་ཡང་མིན་ན་དེ་འདྲ་ལབ་ཡ་རེད་བས། ཁོ་རང་ཞིག་པའི་ཞིག་པ་གི་འབྲས་བུ་སྐྱེ་ཟེར་ཡ་དེ། ལས་ཞིག་པའི་སྐད་ཅིག་གཉིས་པ་གི། ལས་ཞིག་པའི་སྐད་ཅིག་གཉིས་པ་ཁོ་རང་ཞིག་པ་དེ་གི། ལས་འགགས་པའི་སྐད་ཅིག་གཉིས་པ་ལས་ཁོ་རང་བག་ཆགས་ཟེར་ན་མི་འདུག་ཁོ་རང་གི་ནུས་པ་ཅིག་རྣམ་སྨིན་འབྱིན་པའི་ནུས་པ་ཅིག་ཁོ་ཞིག་པ་དེ་གི་རྟེན་བྱས་ནས། ཞིག་པ་དེ་གི་རྟེན་བྱས་ནས་ཁོ་ནུས་པ་ཅིག་ཁྱེར་འགྲོ་བསྡད་ཀྱི་ཡོད་རེད་ཟེར་ད། ནུས་པ་དེ་ཁྱེར་འགྲོ་གི་རེད་ཟེར། ལྟ་སྐུལ་ནང་བཞིན། མི་ནི་གློག་ཁང་ནང་དུ་གློག་བཏང་གི་རེད་བ། གློག་བཏང་དུས་ཙམ་པ་ནི་ཁོ་ཨི་ལེག་ཊོན་དེ་ཡོང་ས་གི་ཏར་བརྗོད་མ་རེད་ཏར། ཏར་དེ་ཁོ་ཏར་དེ་བརྒྱུད་ནས་ཡར་ཡོང་གི་རེད་བ། འོ་དེ་ནང་བཞིན་ནུས་པ་ཁྱེར་མཁན་གྱི་ཁོ་ཞིག་པ་དེ་ཏར་ནང་བཞིན་དེ་རེད་ཁོ། ད་ཏར་དེ་ཆད་སོང་ན་ཨ་ནི་མར་མཐུད་ཐུབ་ཀྱི་མ་རེད་བ། ད་ཁོ་ཞིག་པ་དེ་ཆད་ཀྱི་མ་རེད་ད། ཁོ་རང་ཞིག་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 ཨེ་འདྲ་བྱས་ནས་ཨེ་འདྲ་བྱས་འགྲོ་གི་རེད་ཟེར་ཁོ་ད། རེད་བ། འདི་ལབ་དགོས་མེད་འགྲོ་རེད་བ། བག་ཆགས་མེད་པའི་སྐད་ཆ་མ་རེད། ཞིག་པ་དེ་ལས་འབྲས་ཀྱི་རྟེན་གཞི་ཡིན་སོང་ཙང་ནི། ཁོ་བག་ཆགས་ཁྱེར་མཁན་དེ་ཁོ་རང་ཆགས་པ་རེད་ཟེར་ད། ལས་ཀྱི་བག་ཆགས་ཁྱེར་མཁན་དེ་རེད་བ། ཞིག་པ་ཁོ་རང་ཁྱེར་འགྲོ་གི་རེད། དེ་ཁྱེར་དགོས་ཡོད་དུས་ཙམ་པ་ནི། དེ་ནི། བག་ཆགས་འཇོག་ས་གི་གཞི་ཅིག་བཙལ་བཏགས་དོན་བཙལ་དགོས་མ་རེད། ཁོ་ཀུན་གཞི་དང་། ཆུད་མི་ཟ་བ་དང་ཐོབ་པ་དང་། ཡིད་ཀྱི་རྣམ་ཤེས་དེ་འདྲ་ཁྱེར་དགོས་མ་རེད། འདི་རེད་ལབ་ཡ་རེད་བས། ཨ་ལས་ངེད་ལ་ང་ཚོ་དཔྱད་པ་བྱེད་དགོས་འདུག་ར། དེ་ནས་དེ་ཡང་ག་པར་འགྲོ་སོང་། ལན་གསུམ་པ་མ་གསུངས་སོ། དེ་ཡང་དངོས་པོ་རང་བཞིན་གྱིས་གྲུབ་པར་འདོད་པའི་ཕྱོགས་ཐམས་ཅད་ལ། ཞིག་པ་དངོས་པོར་མི་རུང་ལ། རང་བཞིན་གྱིས་མ་གྲུབ་པར་འདོད་པའི་དབུ་མའི་ཕྱོགས་ལ། ཞིག་པ་དངོས་པོར་གྲུབ་པའི་གནད་དོ། ལུགས་དང་པོ་ལ་ནི་ད་ཞིག་པ་དངོས་པོ་མི་རུང་བའི་རྒྱུ་མཚན་དེ་འགྲོ་དགོས་རེད་བ། ལུགས་དང་པོ་ལ་ནི་མྱུ་གུ་ལྟ་བུའི་དངོས་པོ་ཞིག་ཞིག་པ་ན་མྱུ་གུའི་ཆ་ཤས་ཀྱི་དངོས་པོ་ཐམས་ཅད་ནི་ལོག་ལ། མྱུ་གུ་ལས་གཞན་པ་བུམ་པ་ལ་སོགས་པའི་དངོས་པོ་གཞན་གང་ཡང་མ་ཐོབ་པས། གཞན་གང་གི་ཡང་ངོ་བོར་གྲུབ་ཡོད་མ་རེད་ད། མ་ཐོབ་པ་ཟེར་ཏེ། དངོས་པོ་གཞན་ཞིག་ཁོ་གྱུར་སོང་ཁོ་གྱུར་ཡོད་མ་རེད་ཟེར་ཏེ། ཞིག་པ་དེ་དངོས་པོ་གཏན་མི་འདོད། ཞིག་པ་དེ་དངོས་པོར་ཟེར་ན་ར་བརྗོད་ནས་ཡག་མི་འདུག་དངོས་པོར་གཏན་མི་འདོད་པར། དངོས་པོ་གཏན་མིན་པར་འདོད་དེ། སྔོན་པོ་ལ་སོགས་པ་སྐྱེ་མཆེད་རེ་རེ་བའི་དངོས་པོ་དང་བུམ་པ་ལ་སོགས་པ་རང་གི་ཆ་ཤས་ཀྱི་དངོས་པོའི་ཚོགས་པ་གང་ཡང་ཞིག་པ་དེའི་མཚན་གཞིར་མི་རུང་བའི་ཕྱིར་དངོས་པོ་མིན་ནོ་སྙམ་པའོ། ད་སྲིད་པ་ཞིག་པ་བཟོ་ཚར་ད། ཁོ་བཏགས་དོན་བཙལ་ནས་རོ། ཞིག་པ་བཏགས་དོན་བཙལ་ནས་བཞག་དགོས་ཡོད་དུས། ཁོ་ཕ་གི་ལ། ཞིག་རྒྱུའི་དངོས་པོ་དེ་ནི་ཡོད་མ་རེད། ད་ཞིག་པ་ཁོ་རང་ལྷག་བསྡད་ཡོད་རེད། ད་བཏགས་དོན་བཙལ་ན། ཅིག་ཕ་གི། ག་རེ་ག་རེ་རག་དགོས་རེད་ད། ཞིག་པའི་མཚན་གཞི་ལ། གང་ཡང་རྙེད་ཀྱི་མ་རེད་ཟེར་བ། ད་དཔེར་ན་ང་ཚོ་བུམ་པ་ར་ཅིག་ཐོ་ཡོར་བཅོམ་བྱས་ན་བུམ་པ་ཞིག་པ་གྲུབ་དགོས་རེད་བ། གྱོ་མོ་ཟེར་གི་རེད། གྱོ་མོ། རྫ་བུམ་འདྲ་ཅིག་ན་ཐོ་ཡོར་བཅོམ་བྱས་པའི་ཧྲ་གི་ཧྲུ་གི་སྦྱོར་བ། དེ་ལས་བུམ་པ་བཅོམ་པའི་གྱོ་མོ་ཟེར་གི་འདུག་ད་གྱོ་མོ་དེ་བུམ་པ་ཞིག་པ་དེ་མ་ཡིན་ཏེ་ཟེར་ན། གྱོ་མོ་དེ། ཆག་ཀྱོག་དེ་ཧྲ་གི་ཧྲུ་གི་དེ། ཁང་པ་རེ་ཅིག་ན་ཁང་པ་ཕར་གཏོར་ཀྱོག་གི་ཅིག་མི་གི་ཅིག་ཡོད་རེད་བ། ད་ས་རོ་རྡོ་རོ་སྦྱོར་བ། དེ་ཁང་པ་ཞིག་པ་མ་ཡིན་ཏེ་ཟེར་ན། བློ་བཟང་གྲུབ་དཔེ་ཆ་ཡོད་མ་རེད་ཁྱོད། ལ། རེད་རེད་རེད། དཔེ་ཆ་ཀླད་པ་ནང་ཡིན་ན་དགོས་མ་རེད། ཡ་ཡ་ཡ། ཨ་ནི། ག་རེ་ཟ། ད་ལྟ་ང་ཚོ་སྐད་ཆ་ག་རེ་འགྲོ་བསྡད་ཡོད། འོ་དེ། དེ་བུམ་པ་ཞིག་པ་མ་ཡིན་ཏེ་ལྟ་ས་བཏང་དགོས་རེད་དེ། ཁང་པ་ཡིན་ན་ཁང་པ་ཞིག་རོ་རེ་བ་སྦྱོར་བ། དེ་ཁང་པ་ཞིག་པ་མ་ཡིན་ཏེ་ཟེར་སོང་ན། ཨ་ནི། ཤོག་གུ་འདྲ་བ་བྱས་ན་ཤོག་གུ་ཞིག་པ་ཟེར་དུས་ཙམ་མེ་བཀྲག་བྱས་ན་ག་རེ་སླེབས་ཀྱི་རེད། ཐལ་བ་སླེབས་ཀྱི་རེད་བ། འོ་ཐལ་བ་དེ་ཨ་ནི། ཐལ་བ་དེ་ཤོག་གུ་ཞིག་པ་མ་ཡིན་ཏེ་ཟེར་སོང་ན། ད་ཁོང་ཚོ་གིས་ཤོག་གུ་ཞིག་པ་ཟེར་དུས་ཙམ་པ་ནི། སྔོན་མ་དེ་ཚོ་གིས་རྭ་ཅོ་པ་མན་ཆད་ཀྱིས་ཤོག་གུ་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་དགག་འདྲ་ཅིག་བསམ་བཏང་ཤོག་ཤོག་གུ་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་དགག་དེ་རེད། རེད་བ། དངོས་པོ་བཞག་ན་བཏགས་དོན་བཙལ་དགོས་རེད་ད། བཏགས་དོན་བཙལ་དགོས་དུས་ཙམ་དུ་མེད་མཁན་ཅིག་ཅིག་རག་དགོས་ཡོད་མ་རེད་ད། ད་མི་གི་ཐལ་བ་དེ། ཐལ་བ་དེ་དེ་ཞིག་པ་དེ་མ་ཡིན་ཟེར། ཐལ་འགྱུར་ལུགས་ལ་ཐལ་བ་དེ་ཞིག་པ་མ་ཡིན་ལབ་དགོས་ས་རེད། དེ་ཡིན་ན་ད་དེ་ནས་ཁོ་དཀའ་ངལ་གང་མི་འདུག་ཨ། ཞིག་པ་དངོས་པོ་བཞག་ཡ་ལ། དཀའ་ངལ་མེད་མཁན་ཆགས་སོང་ཨ། ད་ང་ཚོ་དེ་བཞག་གི་མི་འགྲོ། ཁྱོད་ཚོ་20ཕེབས་རན་འདུག་ཕར་ཕྱོགས་དེ་ལ། དངོས་པོ་མིན་ནོ་སྙམ་པའོ་ཟེར་བ་དེ་བ་བཞག་བྱས་ན།